ཆོས་ལགས་བོད་ནང་ལོགས་ཡིན་པ་ཡིན་ན་དེ་སུ་དང་བླངས་དམག་མི་ནང་ལོགས་ལ་དུ་བཞུགས་ཡོད་རེད། ད་ཅིག་ཨ་ནི་59ནང་ལོགས་ལ་ཡ་ད་ཅིག་བོད་ནང་ལོགས་ལ་ཡ་དུ་དོན་རྐྱེན་དེ་བྱུང་བྱས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐྱབས་བཅོལ་ལ་ཡ་དུ་ཕེབས་ཡོད་རེད་བ། རེད། ད་དེ་དུས་༸གོང་ས་མཆོག་ཅིག་ཆོས་རྒྱལ་ལགས་ད་ཅིག་སྐབས་དེ་དུས་ཀྱི་གནས་སྟངས་དྲན་གསོ་ཡོད་པ་འདྲ་བོ་ཞིག་ག་རེ་འདུག་སྐུ་མདུན་ཆིབས་བསྒྱུར་གནང་སྟངས་དང་ཨ་ནི་རྣམ་པ་ཚོས་གྲ་སྒྲིག་ག་འདྲ་འདྲ་བོ་ཞིག་གནང་ཡོད་རེད། དེའི་སྐབས་དེ་ལ་ད་ཆ་ཚང་འདྲ་བོ་ཞུས་པ་ཡིན་ན། དེ་ནི་སྐུ་མདུན་ནོར་བུ་གླིང་ནས་ཕར་གསང་བའི་ཐོག་ལ་ཆིབས་བསྒྱུར་ཅིག་གནང་དགོས་ཡོད་རེད་བ། དེ་མ་གནང་གོང་ན་ད་ལྷ་ས་བོད་ཟླ་དང་པོའི་ནང་ལ་ལྷ་ས་སྨོན་ལམ་ཚུགས་རེད་བ། སྨོན་ལམ་ཚུགས་ནས་སྨོན་ལམ་ནང་ལ་སྐུ་མདུན་ད་དགེ་བཤེས་ལྷ་རམས་པའི་ཆ་ཚང་ད་རྒྱུགས་སྤྲོད་དུ་མ་སོང་ཆ་ཚང་གྲུབ་རེད། ད་ལྷ་ས་སྨོན་ལམ་ལ་དེ་གྲུབ་ཚར་ནས། ད་རྒྱ་མིས་ག་རེ་བྱས་ཡོད་ཟེར་ན། རྒྱལ་བ་རིན་པོ་ཆེ་འོ་ད་ང་ཚོ་ཡང་བསྐྱར་པའི་ཁོང་ཚོ་པའི་ཚོགས་ཁང་ཆེན་ནང་ལ་གདན་འདྲེན་ཞུས་ནས་པའི་གཟིགས་མོ་ཕུལ་གི་ཡིན་ཟེར་ཅིག་འཆར་གཞི་ཅིག་བཏིང་པ་རེད་བ། ད་ཡོང་སྟངས་ཅིག་དང་པོ་ཡོང་བཞིན་ཡོད་རེད་བ། དེ་འཆར་གཞི་དེ་བཏིང་དུས་ཙམ་སང་ཉིན་སྐུ་མདུན་དེ་ཆིབས་བསྒྱུར་གནང་ཡིན་ནི་དེ་རིང་དེ། སྐུ་སྲུང་མདའ་དཔོན་སྟག་ལྷ་ཕུན་ཚོགས་བཀྲ་ཤིས་ཁོང་ཨ་མདོ་དེ་གཙོ་བོ་བྱས་པ་ཅིག་ཁོང་ཚོས་སང་ཉིན་སྐུ་མདུན་ཆིབས་བསྒྱུར་གནང་སའི་གྲ་སྒྲིག་རུ་ག་འདྲ་འདུག་ག་ལྟ་ག་ཕྱིན་འདུག་དེ་ལྟ་ག་ཐེབས་དུས་ཙམ་དེའི་ནང་ལ་སྐུ་མདུན་ཆིབས་བསྒྱུར་གནང་སའི་གྲ་སྒྲིག་འདོད་པ་ཁེངས་པ་ཅིག་བྱས་ཡོད་མ་རེད། དེ་མ་བྱས་པའི་སྒང་ལ་སྐད་ཆ་ག་རེ་བཤད་ཡོད་ཟེར་ན། སང་ཉིན་སྐུ་མདུན་ལྷན་རྒྱས་ཁྱེད་རང་ཚོ་སྐུ་སྲུང་དམག་མི་ཉུང་ངུ་མ་རེད། སྲུང་སྐྱོབ་འོང་ཚད་བྱེད་ཀྱི་རེད་ཟེར་ཏེ་དེ་སྐད་ཆ་དེ་བཤད་འདུག་ཨ། དེ་ཡོང་མ་རེད་ཟེར། ང་ཚོ་སྐུ་སྲུང་གདན་འདྲེན་སྐུ་མདུན་ལྷན་རྒྱས་བཅར་ན་མ་གཏོགས་ཡོང་མ་རེད་ཟེར། མ་རེད་མ་རེད་ཟེར། གལ་སྲིད་དཔེར་ན་ཡོང་ཡོད་ན་ཁྱེད་རང་ཚོ་མི་20 30ཅིག་མི་ཤི་མ་ཡོང་ཟེར་ལབ་འདུག་ཨ། དེའི་དཔེར་ན་སྐུ་མདུན་བཞུགས་གདན་བཅའ་ས་ཁོང་ཚོའི་གྲ་སྒྲིག་བྱེད་ས་ཚོགས་ཁང་ཅིག་ཡོད་རེད། དེའི་ནང་ཁྲིད་ཡོང་མ་རེད་ཟེར། ཁོང་ཚོ་སྲུང་སྐྱོབ་བྱེད་ཀྱི་རེད་ཟེར། ཁོ་ཚོ་བ་ཕྱི་ལོགས་ལ་བཞག་ཟེར་ཅིག་གནས་ཚུལ་དེ་བྱུང་འདུག་ཨ། བཤད་དེ། དེ་བཤད་དུས་ཙང་ད་དེའི་སྐབས་དེ་ང་ཚོའི་གཞུང་གི་མི་སྐུ་ངོ་སྐྱ་ལོ་དོན་གྲུབ་ལགས་ཚོ་གཙོ་བྱས་པ་ཁོང་ཚོ་སྐུ་སྲུང་དང་གང་གའི་སྲུང་སྐྱོབ་བྱེད་ཡ་དང་གང་གའི་ལས་བྱེད་གནད་ཡོད་ཚོ་དང་གང་གའི་དོགས་པ་སྐྱེས་པ་རེད། ད་ག་རེ་བྱས་ནས་བྱེད་སྟངས་དེ་འདི་ཡག་པོ་ཅིག་རེད་མི་འདུག་བསམ་ནས་ཁོང་ཚོ་དོགས་པ་སྐྱེས་ནས་ཡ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 ་ཟེར། དེ་ནས་ཡོང་ཟེར་མ་གཏོགས་དེ་ལན་གཞན་དག་ལོག་མི་འདུག་གོ། ད་གསང་བའི་ཐོག་ནས་ག་ཚོད་བཀའ་མོལ་གནང་ཡང་ཟེར་ནས་ད་དེ་ཡག་པོ་ཞིག་རེད་མི་འདུག་ཟེར། ད་འདི་ད་འདི་ཆིབས་བསྒྱུར་གནང་སའི་སང་ཉིན་ཚོགས་ཁང་ཁོ་རང་གྲ་སྒྲིག་ཡག་པོ་བྱས་མི་འདུག་ཨ་ཟེར། གཅིག་འདུག་གཉིས་འདུག་དེ་ནི་ང་ཚོའི་བོད་ནང་སྐུ་སྲུང་ལྷན་རྒྱས་བཅར་ཆོག་མིན་ཟེར་ཏེ། ད་དེ་བས་ག་རེ་བྱས་ནས་ཉེན་ཁ་ཆེན་པོ་ཅིག་རེད་ཤག་ཟེར། ད་དེ་གནས་ཚུལ་འདི་དཔེ་དེ་བྱས་པར་བཏང་ངོ་། དེ་སྐབས་དྲན་གསོ་མ་སོང་བཏང་ཡང་ཤུགས་ཆེ་ཞིག་ཆགས་འདུག་ག་གནས་ཚུལ་དེ། དེ་བྱས་དུས་ཙང་གསང་བའི་ཐོག་ནས་ག་རེ་བྱས་ཟེར། ལྷ་སའི་གྲོང་ཁྱེར་ནང་ལ་གསང་བའི་ཐོག་ནས་ཁྱབ་བསྒྲགས་གནང་འདུག་ག་སང་ཉིན་སྐུ་མདུན་འདི་འདྲས་བྱས་ནས་ཆིབས་བསྒྱུར་གནང་ཡ་རེད་ཟེར། རྒྱ་མི་ལས་ཁུངས་མ་དེའི་ཆིབས་བསྒྱུར་གནང་ཡ་དེ་ལ་དེ་ནི་ག་རེ་བྱས་ནས་འདི་འདུག་ད་ཟེར། གནས་ཚུལ་རུ་ཡག་པོ་ཅིག་མི་འདུག་ཟེར། ཅི་ལྟར་མི་མང་ཚོ་ག་རེ་བྱས་ནས་ད་བསམ་བློ་ཅིག་བཏང་དགོས་འདུག་ཟེར་གི་གནས་ཚུལ་ཅིག་དེའི་དགོང་དག་དེ་མ་ལྷ་སའི་གྲོང་ཁྱེར་ནང་ལ་ཁྱབ་བསྒྲགས་ཅིག་གསང་བའི་ཐོག་ནས་གནང་འདུག་དེའི་གནས་ཚུལ་དེ་ཁྱབ་བསྒྲགས་སླེབས་པ་དང་སང་ཉིན་ནམ་ལངས་མ་ལབ་ན་ལྷ་ས་ནས་མི་མང་མང་པོ་ཞིག་ག་རེ་འཁྱེར་རྒྱུ་ཡོད་ན་གྲི་འཁྱེར་རྒྱུ་ཡོད་ན་མེ་མདའ་འཁྱེར་རྒྱུ་ཡོད་ན་འཁྱེར་ནས་པད་ནོར་བུ་གླིང་ག་ལ་ད་དུང་སྲུང་སྐྱོབ་ཁོ་རང་ལ་སྐུ་སྲུང་དམག་མིའི་སྒང་ལ་དྲག་ཆས་དམག་མི་སྣོན་པ་ཡོད་པ་རེད་དེ། དེའི་སྒང་ལ་མི་མང་ཤོར་ཡོང་ད། ནོར་བུ་གླིང་ག་ལ། དགོང་དག་དེ་ལ་ཡ་ད་ཅིག་སྐུ་མདུན་ཚུར་བྲོས་བྱོལ་ཕེབས་པའི་གི་ཚེས་གྲངས་དང་དེ་ཚོ་ག་འདྲ་ཆགས་བསྡད་ཡོད། ད་དེ་ཚེས་གྲངས་འདི་ད་དེ་ནང་དུ་དབང་། གནས་ཆུང་དང་དཔལ་ལྡན་ལྷ་མོ་གཉིས་ལ་ཐུགས་དམ་གནང་ནས་ཙང་ནས་ཐུགས་དམ་གནང་ཡས་ཀྱི་དེ་ནི་ཚེས་གྲངས་དང་ཆུ་ཚོད་བྱས་པ་ཅིག་དེ་གནང་འདུག་ག་ཐུགས་དམ་དེ་ཐུགས་དམ་དེ་ལ་གནས་ཆུང་ཕེབས་ནས་གནས་ཆུང་ག་ད་དེ་ནི་དེ་བྲིས་ནས་ས་བཀྲ་བྲིས་ནས། གཞུང་གི་ས་བཀྲ་བྲིས་ནས་ཚེས་གྲངས་དང་ཟླ་ཚེས་དང་ཕེབས་སྟངས་དང་ག་པ་ནས་ས་ཕྱོགས་ག་པ་ནས་ཕེབས་དགོས་ཀྱི་མི་འདུག་ག་དེ་ནང་ལ་བྲིས་འདུག་ག Is that we have profound gratitude for everything His Holiness has done for humanity. And we love the Tibetan people. We want to be in solidarity with the Tibetan people. And we want to do everything we can to help them in their struggle for freedom, survival, health, good fortune, and a wonderful future. ཨ་ནི་ད་རིང་སྐུ་མདུན་ཨ་ནི་སྐུའི་འཁྲུངས་སྐར་ཉིན་མོ་ལ་ཨ་ནི་ང་ཚོ་འཚམས་འདྲི་བོད་པ་མི་ཚང་མ་དང་ཨ་ནི་འཛམ་གླིང་འདི་ནང་ལོགས་ལ་མི་ཡོད་ཀྱི་ཚང་མ་གིས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ད་རིང་སྐུ་མདུན་དགུང་ལོ་83་ཕེབས་པ་དེ་ལ་ཨ་ནི་མི་ཚང་མ་ཨ་ནི་ཐུགས་ཨ་ནི་དཔེ་ཉུང་གནང་བ་དང་། ཨ་ནི་འཛམ་གླིང་དེ་ལ་ཞི་བདེ་འཕྲོད་པ་ཨ་ནི་ཧ་ཅང་ཐུགས་རྗེ་གནང་ཞུ་གི། ག་ཡ་ཟེར་ནས་སྐུ་མདུན་དེའི་ཆིབས་བསྒྱུར་གནང་དགོང་དག་དེ་ཕྱག་ཚོད་10་པ་ལ་ནོར་བུ་གླིང་ནས་ཆིབས་བསྒྱུར་གནང་། མཛད་འཆར་དང་དེ་ཚོ་འཆར་གཞི་བཏིང་གནང་རེད་པ། ད་ནོར་བུ་གླིང་ནས་ཕྱག་ཚོད་10་པའི་ཐོག་ལ་ཆིབས་བསྒྱུར་གནང་དུས་ཙང་ད་ག་འདྲས་སེ་གནང་ཡིན་ཟེར་ན། སྐུ་མདུན་བཞུགས་སའི་ཕོ་བྲང་གཡས་གཡོན་ལ་སྐུ་སྲུང་མི་གཉིས་བྱས། སྐུ་སྲུང་མི་གཉིས་དེ་གི་ཆས་གོས་དང་ག་རེ་སྤྱོད་སྟངས་རོ་ག་རེ་ཡིན་པ་དེ་སྐུ་མདུན་ནས་མཆོད། ཆིབས་བསྒྱུར་གནང་དུས་ཙང་སྤྱན་ཤ་ཞིག་མ་གྱོན་བྱས། སྐུ་སྲུང་ཡིན་པ་ཁོ་རང་དེ་ཚོས་མེ་མདའ་ཅིག་གནང་། ཁོ་ཚོ་གསུམ་དེ་མི་གསུམ་དེ་ད་དེ་འདྲ་ཆགས་པ་རེད། ད་མི་གསུམ་དེ་ད་གནད་ཡོད་མི་ཁོ་ཚོ་མི་རྒྱ་མི་ཧ་གོ་བཞིན་པའི་མི་གསུམ་ཡོད་རེད་བ། དེ་གཙོ་བོ་ཆེ་ཤོས་དེ་ད་འདུག་སྐུ་སྲུང་སྡེ་དཔོན་ཁོང་སྟག་ལྷ་ཕུན་ཚོགས་བཀྲ་ཤིས་དང་། དེ་མ་ཡིན་པའི་ཅིག་གཏན་དུ་སྐུ་མདུན་ལས་ཁུངས་ནང་ཕྱག་ལས་གནང་མཁན་ཅིག་རེད། ད་ན་མིང་དེ་བརྗེད་བཞག་གཞུང་ཞབས་རེད། དེ་ནས་དེ་མ་ཡིན་པའི་དེ་གཞུང་ཞབས་ནས་ཁོང་ཚོ་གཞུང་ཞབས་ལས་བྱེད་གསུམ་ཡོད་རེད་ད། གཞུང་ཞབས་ལས་བྱེད་གསུམ་དེ་དུས་རྒྱུན་ནང་གི་གཞུང་ཞབས་ཀྱི་ཆས་གོས་དང་ཅིག་གོན་ཡ་ཅིག་ཡོད་རེད་པ། ད་སོ་སོ་གོ་གནས་ལ་བབ་དེ་དུས་ད་མ་ཤེས་པ་ཉིན་མོ་ཁ་ཤས་འགྲོ་ཟེར། ད་ནོར་བུ་གླིང་གི་རྒྱལ་པོའི་ཟིང་ཆ་མང་ཡོད། ཁོང་ཚོ་རེ་རེ་ག་ཅི་དང་ཆུ་བོ་འགྲམ་འདྲ་ཤེས་ཏེ། མི་རེ་རེ་ག་མེ་མདའ་ཐུང་དུ་རེ་རེ་རེ་ཏག་ཏག་པ་ཐད་དུ་འོང་གཅིག་ག་ཅི་ད་གྲི་རིང་པོ་ཅིག་བཏགས་ཡོད་རེད་ས། དེ་བྱས་ནས་ད་ནོར་བུ་གླིང་ནས་ཆུ་ཚོད་ཏག་ཏག་མར་དོན་ཕེབས་དགོས་རེད་པ། དོན་ཕེབས་དུས་ཙང་དོན་མ་ཕེབས་གོང་ནས་ཁོང་ཚོས་དེའི་གཡས་གཡོན་གྱི་གཟིམ་སྒོའི་ཕྱི་ལོགས་དང་དུ་བ་མི་མང་ཚོ་ལ་བརྡ་རྒྱག་གནང་བ་རེད། ད་ཞུ་དབང་སྤར་ཡ་དེ་གློག་ཞུ་སྤར་ཡ་དེ་དེ་མ་བྱེད་ཨ་ཟེར། གློག་ཞུ་སྤར་ག་བྱས་ན་ཞུ་དབང་མ་ཕྱི་ཕྱི་ཕྱི་ད་འབམ་རྒྱག་གི་ཉེན་ཁ་འདུག་ཟེར། ད་དེ་དེའི་སྔོན་ལ་མེ་སྒྱོགས་མང་པོ་བརྒྱབ་ཚར་སོང་ཨ་ཟེར། ནོར་བུ་གླིང་ག་དེའི་སྔོན་ལ་མེ་སྒྱོགས་ཁ་ཤས་བརྒྱབ་ཚར་རེད། དེ་ཁྱོན་ནས་མ་བྱེད་ཨ་གསུངས་དུས་ཙང་དེ་གློག་ནང་ཟེར་བ་ཁོང་ཚོ་དེ་གཅིག་གིས་གཅིག་ལ་བརྡ་རབ་རྒྱབ་སྟེ་འོ་དེ་ཞུ་དབང་པ་དེ་བི་ཇི་ལི་སྤར་གྱི་མི་འདུག་ཟེར། བི་ཇི་ལི་བི་ཇི་ལི་ཟེར་ར་ཟེར་དེ་ཟེར་ན་དེ་སྤར་གྱི་མི་འདུག་ད་ཟེར་བྱས་ནས་དེ་ནི་སྐུ་ངོ་ཁོང་ཚོ་གསུམ་དེ་ཕོ་བྲང་གི་གཟིམ་སྒོ་ཕྱི་ངོ་མ་དེ་དོན་ནས་མར་ཕྱི་ལོགས་ལ་མར་ཕེབས་དུས་ཙང་དེ་ནང་ལོགས་ལ་སྐུ་སྲུང་ཡོད་འདུག་སྐུ་སྲུང་ངོ་མ་ནང་ལོགས་ལ་སྐུ་སྲུང་ནང་མ་ཁག་ཅིག་ཕོ་བྲང་ནང་ལོགས་ལ་ཡོད་རེད་པ། ཕྱི་ལོགས་ལ་ཡོད་པའི་དེ་རྣམས་གྲྭ་ཕྱི་སྐུ་སྲུང་དང་མི་མང་དང་སྐུ་སྲུང་ཡང་སྐུ་སྲུང་པ་མི་ག་ཁེངས་བསྡད་ཡོད་རེད། ད་ཁོང་ཚོ་སོགས་ལ་མར་ཕྱི་ལོགས་ལ་མར་ཕེབས་དུས་ཙང་ཁོང་ཚོས་སྐུ་ངོ་ཁོང་ཚོ་གང་གོ་ཁོང་ཚོ་ལས་བྱེད་ངོ་མ་ཡིན་པ་ཤེས་ཀྱི་ཡོད་རེད་པ། ལས་བྱེད་ངོ་མ་མི་གསུམ་དང་ཁོང་ཚོ་ཞབས་ཕྱི་སྐུ་སྲུང་གསུམ་འདུག་བསམ་པ་དེ་རྟོགས་པ་སྣང་བ་དེ་ཤར་རེད་ད། སྐུ་ངོ་ཁོང་གསུམ་དེ་སྔོན་ལ་ཕེབས། དེའི་རྗེས་དེ་སྐུ་སྲུང་མི་གསུམ་དེ་ཡོད་རེད་པ། སྐུ་སྲུང་མི་གསུམ་ནས་སྐུ་སྲུང་གཅིག་སྐུ་མདུན་རེད་པ། མེ་མདའ་ཅིག་བསྣམས་ཏེ་ཆིབས་བསྒྱུར་གནང་ཡོད་རེད་པ། དེ་ནས་སྤྱན་ཤས་དེ་ཚོ་མ་བརྒྱབ་བྱས་པས་ཆུ་བོ་དེ་ཚོ་ཅིག་དང་སྐུ་སྲུང་ནང་བཞིན་གྱི་ཆུ་བོ་མཆོད་སྟངས་རོགས་ཀྱི་མཆོད་བྱས་པས་ཆིབས་བསྒྱུར་གནང་དུས་སྐུ་སྲུང་མི་གསུམ་དང་ཁོ་རང་ཚོ་སྐུ་ངོ་མི་གསུམ་ཕེབས་སོང་། མར་དུ་ཕྱི་ལོགས་མར་ཕེབས་སོང་། དེ་སྐུ་ངོ་ཁོ་རང་ཚོ་ང་ཚོ་ང་ཐུབ་པ་ཚོ་ཞིབ་འཇུག་བྱེད་གར་འགྲོ་གི་ཡོད། ཁོང་ཚོ་སྐུ་ངོ་ཚོ་ལྷན་རྒྱས་མི་ཁ་ཤས་ཉོ་འདྲ་ཉོ་མི་དགོས་ཉོ་མི་དགོས་གསུངས་འདུག་པ། ཉོ་མི་དགོས་ཉོ་མི་དགོས་ཁྱེད་ཚོ་ཉོ་མི་དགོས། ང་ཚོ་དེ་ནས་བ་དེ་ཨ་ལས་ཞིབ་འཇུག་བྱེད་ཕ་དེ་ཕ་སི་ཐུ་བ་ཕ་ཞིབ་འཇུག་བྱེད་ཀྱི་ཡིན། ཕ་སི་ཐུ་བ་ཞིབ་འཇུག་བྱེད་ཀྱི་ཡིན་གསུང་ཡ་དེ་ག་རེ་ཟེར་ན་ད་ལྷ་སའི་སྐྱིད་ཆུ་འདུག་ཟེར་བ་ཕ་ན་ཚོ་ཕེབས་དུས་ཙང་སྐྱིད་ཆུ་ཡོད་སའི་ཁ་ཐུག་དེ་ལ་ཚུར་དེ་ནས་སྐུ་མདུན་ལྷན་རྒྱས་སྐྱིད་ཆུ་ཡོད་སའི་མཚམས་ཀྱི་བ་སག་ཐག་དེ་ཁྲིད་བསྡད་འདུག་ང་། ཕེབས་ཐད་དུ་ད་དེའི་སྔོན་ལ་ག་རེ་བྱས་ཟེར་ན། བུའི་ཁ་ཐུག་ཆུ་འགྲམ་ལ་ཆིབས་པ་གྲ་སྒྲིག་ཅིག་བཞག་བཞག་རེད་ད། ཆིབས་པ་གཏོང་བ་དེ་ག་འདྲས་སེ་གྲ་སྒྲིག་བྱས་རེད་ད། ཆིབས་པ་གཏོང་བ་དེ་ཕོ་བྲང་ནང་ཆིབས་པ་ཁྱོན་འདྲ་བོ་ཡོད་མ་རེད། དེའི་འོག་ལ་ཀོན་ཏི་ལི་བླ་བྲང་བར་མ་ཐག་ཉེ་བ། ཀོན་ཏི་ལི་བླ་བྲང་དེའི་འོག་ནས་ཆིབས་པ་དེ་ཚོ་ཡག་པོ་བྱས་ཉར་རོགས་གནང་ཟེར། ང་ཚོ་དུ་ཛ་དྲག་རབ་བྱུང་ནས་ང་ཚོ་དུ་ལས་བྱེད་དགོས་ཡ་རེད་ཤག་ཟེར་ཅིག་བསམ་ཚུལ་ཞིག་གསུངས་ནས། སྐུ་མདུན་ལ་བླ་བྲང་གི་ཆིབས་པ་ཁག་ཅིག་ཉར་ཤོག་ད་དེའི་ནང་ནས་སྐུ་མདུན་ལྷན་རྒྱས་ཆིབས་བསྒྱུར་ནས་ཆིབས་པ་ཁག་ཅིག་ལ་གྲ་སྒྲིག་བྱས་བྱས་ས་ཁ་དེ་ལྷ་སའི་སྐྱིད་ཆུ་འགྲམ་པའི་དགོང་དག་བཞག་གནང་འདུག་ག་མི་མང་ནང་ནས་སྐུ་སྲུང་ནང་དང་ལས་བྱེད་གནད་ཡོད་གཞུང་ལས་བྱེད་གནད་ཡོད་ཁག་ཅིག་ག་མི་ཤོག་མི་མང་ག་ཁྱོན་ག་ཁ་ཤས་ཡོད་མ་རེད། ཁོ་ནི་སྐུ་མདུན་ཕོ་བྲང་ནང་ལ་ཡོད་ཤག་ཁོ་ར་མི་ཤོག་ག་ག་མ་རེད། གོང་ས་མཆོག་སྐུ་འཁྲུངས་སྐར་ཉིན་མོ་ལ་བཀྲ་ཤིས་བདེ་ལེགས། ད་རེས་གོང་ས་མཆོག་གི་དགུང་ལོ་83་ཕེབས་པ་དེ་ལ་ཡང་འཚམས་འདྲི་གྲངས་མེད་ཞུ་ཡས་ཡིན། སྐུ་ངོ་སྟག་བྲག་ལགས་ཕ་ག་ནོར་བུ་གླིང་ནང་བཞུགས། ནོར་བུ་གླིང་ནང་བཞུགས་ཏེ་སྐུ་མདུན་ཆིབས་བསྒྱུར་གནང་། སྐུ་མདུན་ཆིབས་བསྒྱུར་གནང་ཚར་ནས་ད་ནི་ལྷ་སའི་རྒྱལ་རྒྱུད་ལ་ ཟིང་ཆ་རབ་ག་འདྲས་ཆགས་ཚར། ནོར་བུ་གླིང་ག་ག་འདྲས་བྱས་ཚར་ཡོད་མེད། སྐུ་ངོ་ཁོ་རང་སྐུ་མཆེད་ཅིག་དང་ནོར་བུ་གླིང་ནས་ཡ་ལྷ་ས་རྩེ་བར་དུ་རྩེའི་ཉེ་འགྲམ་བར་དུ་གཟིགས་ག་ད་དུང་ད་རྩེ་ལ་གནས་ཚུལ་ག་འདྲས་ཆགས་འདུག་ལྷ་ས་དེ་འདྲས་ཚེ་ད་ཕོ་བ་དཔལ་དུ་མེར་སྒྱོགས་བརྒྱབ་པའི་ཁོ་ཟེར་ན་སྐུ་ངོ་མ། དེ་ནས་མར་ཕེབས་ནས་ནོར་བུ་གླིང་ག་ཕེབས་བྱས་དེའི་བར་མཚམས་ལ་ད་སྐུ་ངོ་ཁོ་རང་སྐུ་མཆེད་ཅིག་ད་ག་ཁྱིམ་མེད་མི་འདི་ཁྱིམ་བསད་པ་རེད། སྐུ་ངོ་ལས་དེ་མེ་སྒྱོགས་རེ་བལྟས་བྱུང་འདུག་ག་དེ་བྱས་ན་ད་སྐུ་ངོ་ག་ཚོ་ཛ་དྲག་ཐོག་ལ་མི་ཞིག་བཏང་གནང་རེད། སྐུ་མདུན་ལ། ད་དེ་ལྷོ་རྒྱུད་གཉལ་ལ་ལྷོད་ལྷོད་བྱས་བཞུགས་རྒྱུ་བཞུགས་གདན་འཇགས་ཡ་མི་འདུག་ཟེར། གང་ཡིན་ཟེར་ན་ལྷ་ས་གནས་ཚུལ་འདི་འདྲ་ཆགས་ཚར་སོང་ཟེར། ལྷ་ས་དེ་འདྲ་གནས་ཚུལ་ཆགས་ཚར་དུས་ཙང་ད་ཕར་ཏན་ཏན་ཕེབས་ནས་རྒྱ་མི་པ་དམག་དཔུང་པ་སླེབས་ཡོང་གི་རེད། དེ་ན་དེ་སྐུ་ལྷོད་ལྷོད་བྱས་བཞུགས་ཀྱི་དེ་མི་འདུག་ཟེར་ནས་མི་སེར་ཛ་དྲག་ཅིག་མི་བཏང་གནང་འདུག་ག་ཇར་ནེ་ཕིར་གྱི་ཕྱག་བྲིས་གནང་བྱས། དེ་ག་ཕར་ཕྱག་བྲིས་དེ་ཕར་འབྱོར་ནས་དེ་ནི་སྐུ་མདུན་ཕེབས་ནས་ལྷོ་ཕྱོགས་གཉལ་ནས་དེ་ནི་ཆིབས་བསྒྱུར་གནང་དེ་གྲ་སྒྲིག་དེ་དེ་ནི་འོ་དེ་ནས་བྱས་ནས་དེ་ནི་སྐུ་མདུན་ཕར་རྒྱ་གར་ས་མཚམས་ཕར་ཆིབས་བསྒྱུར་གནང་དེ་དེ་ནི་དེ་ནས་འགོ་ཚུགས་རེད་ད། ང་ཚོ་ཆ་བཞག་ན་བྱ་དེ་ཨ་མ་གཅིག་གི་འོག་ནས་བྱ་དེ་ཨ་མ་ཧ་མ་གོ་ཚེ་གོང་བ་སྟོན་ཅན་དེ་འདྲས་ཞུས་པའི་གི་རྒྱལ་བ་བསྟན་འཛིན་རྒྱ་མཚོ་རེད། དེའི་སྐབས་ལ་ཡང་བོད་གཞུང་སྡེ་པ་གཞུང་དང་གྲབས་ཆེན་དམག་མི་སྐུ་སྲུང་དེ་ཚོ་ཆ་ཚང་ལྷ་ས་རུ་ཞིག་གི་དེ་ནི་ཚོང་པ་ཚོང་རིགས་ཚང་མས་གདན་འདྲེན་ཞུས་ནས་དེ་ཕེབས་ཐུབ་པ་རེད། ཕལ་སྐད་ཤོད་ཡས་ཡོད་རེད་བ། ཕལ་སྐད་ཤོད་ང་ཚོ་སྐུ་སྲུང་དམག་དཔུང་དང་དང་བླངས་དམག་དཔུང་དང་ཆུ་ཤོག་རེད། ད་ཞུ་ག་ཞུ་ག་ཆུ་ཤོག་རེད་ཟེར། ད་མི་མང་པོ་ཡོད་རེད། ད་སྐུ་མདུན་པའི་ས་མཚམས་པ་ད་ཕལ་སྐད་ཤོད་དགོས། ད་སྐུ་མདུན་རྒྱ་གར་ས་མཚམས་ཆིབས་བསྒྱུར་གནང་ཚར་ད་ག་དེ་ནི་ད་ང་ཚོའི་ཕ་ནི་ཕལ་སྐད་ཤོད་འདུག་གོ་དེ་དགོས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་རྒྱ་གར་གཞུང་གི་ངོས་ནས་དྲ་གནས་པའི་གྲ་སྒྲིག་ཆེན་པོ་བྱས་པ་རེད། ཡིན་ནའི་དེའི་ནང་ལ་ལས་བྱེད་གནད་ཡོད་དང་དེ་འདྲ་ཁོང་ཚོ་ཁག་ཅིག་སྐུ་མདུན་ལྷན་རྒྱས་ཡོད་རེད། གཞུང་ཞབས་དང་དེ་འདྲ་དེའི་ནང་ནས་སྲུང་སྐྱོབ་ཅན་སྤྱི་བཏང་སྣང་མེད་ར་པོ་ཅིག་ལ་ཁ་ཤས་ཅིག་ཡོད་རེད་མ་གཏོགས་གཞན་དེ་ཡོད་མ་རེད། གང་གི་པ་ག་ཚོད་མི་ཡོང་དང་བླངས་དམག་མི་དང་ཆུ་བོད་ཀྱི་དམག་མི་ག་ཚོད་ཡོད་དེ་ས་མཚམས་ནས་ཕར་ད་བོད་ལ་ཡང་རྒྱུ་ང་ཚོ་ཕར་དབུས་ཕར་ཁ་ལོག་ཅིག་ཕར་ཡོང་རེད་ཡ། ད་དུང་ཅིག་རྒྱ་མི་ལ་ཕར་འཛིང་ནས་ཅིག་བྱེད་ཡག་གི་ཅིག་འཆར་གཞི་ར་བ་ཅིག་བཙལ་ནས་གང་ག་ཕར་ཡོང་རེད་པས། ད་དེའི་སྐབས་དུ་དཔེ་མ་སྲིད་མི་འབོར་ཆེན་པོ་ཆགས་ཡོད་རེད། དང་བླངས་དམག་ད་ཅིག་བྱས་ད་དེའི་ནང་ལ། ཆེན་པོ་མི་འབོར་ཆེན་པོ་ཆགས་པ་གང་ཞིག་ལ་ཕྱག་འཚལ་ལོ་ལ་ད་མེ་མདའ་འཁྱེར་རྒྱུ་ཚོ་ཡོད་མ་རེད། ཙང་ད་མེ་མདའ་འཁྱེར་རྒྱུ་མ་རེད། གྲི་ལ་མེ་མདའ་འཁྱེར་ནོ་ཅིག་འཁྱེར་རྒྱུ་མེད་པ་ད་ཁྱོན་ཡོད་མ་རེད་ད། ངས་ཐོག་མ་གོང་ས་མཆོག་ལ་ཨ་ནི་ད་རིང་གི་ཉིན་མོ་དུས་བཟང་ཁྱད་པར་ཅན་འདི་ལ་སྟབས་བསྟུན་བྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུས་ཡོད། སིའུ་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 ཟེར་གི་འདུག་དེ་ནས་ལྟོ་བ་གཅིག་གི་འོ་དེ་ནས་ཐག་ཉེ་ས་དེ་འདྲ་མེ་སྒྱོགས་ཅིག་དང་དཔེར་ན་ཐག་ལྡིང་ལྡིང་སིབ་ཟ་བ་དེ་འདྲ་དངོས་གནས་རང་ང་རྫུན་མིན་ང་གཟུགས་པོ་དེ་འདྲ་མི་འདྲ་ཐེབས་པ་ཚོ་རྩ་བ་ཉིད་ནས་མ་བྱུང་། ཁྱོད་ལ་དེ་ཚེ་སྲུང་ཆོད་ཡོད་གསུངས། ཚེ་སྲུང་ཡོད་རེད་ད། དེ་ཚེ་སྲུང་ང་རང་བསམ་ཚུལ་རེད་ད། ངའི་མི་ཁ་ཤས་ར་བ་ཅིག་དང་པོ་ཅིག་ད་པ། དང་པོ་རང་ང་ཚོ་བ་ཡིན་པ། ནོར་བུ་གླིང་གི་ཚོང་ནང་གསང་གཏམ་དེ་དུས་ད། དང་པོ་ནས་ཕུ་མ་ནས་མགོ་ཚོ་རྒྱབ་ཚར་སིའུ་སིའུ་སིའུ། ངའི་ཁྲི་དེ་ཕ་སི་ཁ་པོ་ཅིག་འདུག་ཁོ་ཁ་རུ་ཕ་རུ་ཁོ་ཁྱོད་མདའ་ཡོང་གི་འདུག་ད་མདའ་ཡོང་གི་འདུག་ཟེར་འདུག་སིག་ཁྲི་ཟེར། དངོས་གནས་དངོས་གནས་མི་འདི་སིའུ་སིའུ་སིའུ་སིག་ཁྲི་རྒྱག་གི་འདུག་སིག་ཁྲི་རྒྱག་གི་འདུག་དུ་དཔེ་འདོ་བ་ཁྲི་ཁོ་རང་གླེང་བ་ཚོ་མེ་སྒྱོགས་རྒྱག་པ་དང་མེ་སྒྱོགས་ཕབ་ནས་ཀྱང་མི་གཞན་དག་ཕོ་མོ་ཕོག་ཐུག་བྱུང་འདུག་སྟེ་ང་ལ་དེ་འདྲ་ཁྲི་ལ་མི། I want to thank the Dalai Lama for all the blessings that he has bestowed upon all of his people and preserving his great culture and having given us the opportunity to be here and celebrate with the Tibetan people. It's a really beautiful experience. So happy birthday. It's so great that 83 years of his life has been spent. དེ་ནས་ད་རྒྱ་གར་གཞུང་གིས་ག་རེ་བྱས་རེད་ཟེར་ན། མོན་རྟ་དབང་གི་རི་རྒྱུད་དེ་ནས་མར་དཔེ་རྒྱ་གར་རྒྱ་ཤར་ལ་ཐང་ལ་མི་སི་མ་རི་ཟེར་ང་དེ་དེ་ནས་ད་བཙན་བྱོལ་ཚོ་བོད་ནས་ཡོང་བ་ཚོ་བསྡད་སའི་གྲ་སྒྲིག་ཅིག་ཡོད་ད། ཉུང་ཉུང་བ་རྒྱག་གི་ཐང་ཅིག་ལ། མོའི་སྨྱུག་ཁང་རྒྱག་གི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 ་བྱས་མོའི་སྨྱུག་ཁང་རྒྱག་ས་ལ་མི་ཟ་ཡ་འཐུང་ཡ་རེ་རྒྱ་གར་ཞིག་འུ་ཀུ་འུ་ཀུ་བྱས་དེ་ནས་ཡུན་ནན་རྟ་དབང་ནས་མར་བང་བསྒྲིགས་བྱས་དེ་ནས་དཔེར་ན་ཉེར་ཉེར་པ་ལུས་འགྲོ་གི་ད་མོས་གྲ་སྒྲིག་བྱེད་སྲིད་མོད། ཨ་སམ་མི་སི་མ་རི་ཟེར་ང་དེ་སྨྱུག་ཁང་། སྨྱུག་ཁང་རེ་རེ་སྨྱུག་ཁང་ཆེན་པོ་དེ་འདྲ་རེ་རེ་བརྒྱབ་ཤག་སྨྱུག་ཁང་ཆེན་པོ་ཚོ་སྨྱུག་མ་དང་སྨྱུག་མའི་སྨྱུག་གདན་རབ་ཅིག་དེ་འདྲ་མ་སྨྱུག་གདན་རབ་རིང་པོ་ཅིག་བཏིང་བྱས་དེ་ནས་མི་བོད་ཐེ་ལྷེ་ཚ་དུས་ཙང་རྒྱ་གར་གཞུང་པས་ཟ་ཡ་འཐུང་ཡ་འགྲིག་ཐག་ཆོད་པའི་གྲ་སྒྲིག་བྱས་ཤག་ད་ལྟ་རྒྱལ་བ་རིན་པོ་ཆེ་དང་དགུང་གྲངས་83ལ་ཕེབས་པ་ཡང་འདི་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པའི་སྨོན་འདུན་ཞུ་གི་ཡོད། དེ་བྱས་ནས་ད་དེའི་དུ་བ་དེ་ལྷིང་རེ་གོ་རོ་ཞིག་ཆགས་ཡོད་པའི་འདུག་ང་ལ་ ད་སྐུ་མདུན་ནས་དགོངས་གཞི་དེ་ག་རེ་གནང་ཡིན་ཟེར་ན། ད་བོད་ལྷིང་རབ་ཅིག་ཆགས། གནས་སྐབས་ཕ་ག་ཅིག་གི་གང་གོ་མི་མང་གང་གོ་ཕ་ག་དེ་གནས་ཚུལ་རབ་ཆགས་ཚུལ་དུ་ད་དེ་ནས་སྐུ་མདུན་ནས་དགོངས་གཞི་ཅིག་དེ་གནང་བ་རེད་བ། ད་ལོ་ཆུང་ཚོ་འདི་སློབ་གྲྭ་རྒྱ་གར་གཞུང་སློབ་གྲྭ་ཅིག་དེ་རོགས་རམ་གནང་རོགས་གནང་ཟེར་བཀའ་གནང་བ་རེད་བ། དང་པོ་དེ་དེ་རེད། འགྲིག་གི་རེད། རྒྱ་གར་གཞུང་གི་ཁྱེད་རང་ཚོ་ག་ཚད་ཡོད་ནས་ང་ཚོས་སློབ་གྲྭ་བཏང་དགོས་ཟེར། སློབ་གྲྭ་ནང་བཏང་ཤོག་ཟེར། དེ་བཞིན་དུ་ད་སྐུ་མདུན་ནས་དེ་རྒྱ་གར་སློབ་གྲྭ་ནང་བཏང་བས་ནི་སློབ་སྦྱོང་དེ་མི་ད་རྒྱ་གར་སྐད་ཡིག་ཅིག་གི་རེད་བ། རྒྱ་གར་སློབ་གྲྭ་ནང་སློབ་གྲྭ་ཡིན་དུས་དེ་ནི་རྒྱ་གར་སྐད་ཡིག་ཅིག་དེ་འདྲ་ཡིན་ན་ད་བོད་པ་རང་སློབ་གྲྭ་ཚེ་ཟུར་དུ་བཙུགས་ཡས་ཅིག་རོགས་པ་གནང་རོགས་གནང་ཟེར་བཀའ་གནང་བ་རེད་བ། དེ་བྱས་ནས། དེ་འདྲ་ཡིན་ན་དེ་འོ་ད་དེ་བྱེད་དགོས། སློབ་གྲྭ་བཙུགས་པའི་གཞུག་གུ་དེ་ནི་ང་ཚོའི་བོད་པ་རང་གི་སློབ་གྲྭ་ཅིག་བཏང་བ་དེ་རེད་ད། སྐུ་མདུན་ནས་སློབ་གྲྭ་དེ་བཙུགས་ཡས་ཀྱི་གང་ཡིན་ཟེར་ན་ད་རྒྱ་གར་སླེབས་ཚར་རེད། ང་ཚོའི་བོད་པ་འདུག་གོ་དེར་ཁ་ཤས་ཤེས་ཀྱི་ཡོད་འདི་ཅིག་ཉན་ན་མེད་ན་ཁྱོན་འགྲིག་གི་མི་འདུག་གོ་ནས་དེ་ལ་ལོ་ཆུང་ཚོ་ག་རེ་ཡིན་ནའི་ཨ་ནི་སློབ་གྲྭ་དེ་ལ་ཚུར་ཚུད་ཅིག་སློབ་སྦྱོང་བྱེད་ཡས་ཅིག་གི་དགོངས་གཞི་དེ་དང་པོ་དེ་དགོངས་གཞི་དང་པོ་དེ་དེ་གནང་བ་རེད། ད་དེའི་རྗེས་ལ་དེ་ནི་གཞི་ནས་སྐུ་མདུན་ནས་ད་གྲྭ་པ་ཅིག་ཁབ་ཚང་བསྡད་ས་ཅིག་གི་ནང་ལ་དེ་རོགས་རམ་གནང་རོགས་གནང་གནང་ན་དེ་འགྲིག་གི་རེད་ཟེར། ཁོ་ཚོས་ཕལ་ཆེར་དང་པོ་དང་པོ་གྲྭ་པ་30་རྩ་གཅིག་འདྲ་ཡོད་ཅིག་ཁས་ལེན་ཞུས་པ་རེད། དེ་འདྲ་ཅིག་མི་300་ཙམ་ཁོ་ཚོས་དེ་དེ་གཅིག་ཡིན་ཟེར། རོགས་རམ་གཅིག་ཡིན་ཟེར། བསྡད་ས་དང་འཚོ་བ་གང་དེ་སྐུ་མདུན་ནས་ད་དེ་བསྡད་ས་ཉུང་དྲགས་ཤག་དེ་ལས་མང་ཙམ་ཅིག་བྱེད་རོགས་ཟེར་ནས་དེ་གཞུག་གུ་ཕལ་ཆེར་1000་བསྡད་ས་ཅིག་ཐག་ཤོད་རེད། དེ་དེ་འདྲ་ཅིག་ད་དེ་ཁྱབ་བསྒྲགས་ལས་ད་ད་ཆོས་ལུགས་ག་རེ་ཡིན་ནའི་ཁྱད་པར་ཡོད་མ་རེད། ས་སྐྱ་དགེ་ལུགས་རྙིང་མ་བཀའ་བརྒྱུད་ག་རེ་ཡིན་ནའི་མིན་ནའི་འདུག་གོ་དེ་དེ་ནི་དེ་འདྲ་ཅིག་མཉམ་དུ་རུབ་རུབ་བྱས། ཆོས་ཀྱི་སློབ་སྦྱོང་བྱས་ནས་དེ་གི་ས་ཆ་ཅིག་ལ་དེ་ནི་དེ་གི་དེ་རེད་ཟེར་བྱས་ནས་ཨ་སམ་རྒྱ་ཆུ་དེ་བ་ཉན་དུ་ཉན་ཉན། བག་ས་བག་ས་ཀྱི། བག་ས་འོ་དེ་ཚུགས་ད། དེ་རིང་གོང་ས་མཆོག་གི་འཁྲུངས་སྐར་ཉིན་མོ་དེ་ལ་ཨ་ནི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཨ་ནི་གུས་མོའི་འཁྲུངས་སྐར་དེ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནི་གཞི་ནས་མེ་སོར་འགྲོ་འགོ་ཚུགས་རེད། མེ་སོར་འགྲོ་འགོ་ཚུགས། མི་ཕེབས་ཏེ་སྒུག་རྒྱབ་བྱས་བསྡད་བྱས་ཨ་ལས་མི་ཟ་ཡ་འཐུང་ཡ་འདྲི་སི་འདྲི་སི་ཞིག་སྤྲད་ཡོད་རེད། དེ་བྱས་ནས་དཔེ་ཤིང་ནགས་དང་དེ་ཚོ་གང་ག་བཅད་བྱས་ད་དཔེ་བདེ་ཐང་བཟོས་བྱས་དེ་ནི་ཁང་པ་རྒྱག་འགོ་ཚུགས་རེད་ད། དེ་ནས་ང་ཚོའི་གཞིས་ཆགས་ཀྱི་གནས་སྟངས་དེ་ཆགས་འོ་དེ་ནས་གཞིས་ཆགས་གནས་སྟངས་དེ་ཆགས། ད་མི་མང་མང་པོ་ཞིག་ཁ་ཤས་ཕོ་བ་ལས་ཀ་བྱེད་ས་བཟོ་གྲྭ་འགྲམ་དེ་ན་ལས་ཀ་ནང་ལ་ལས་ཀ་བྱེད་བཅུག་པ་ཁ་ཤས་མཐའ་མཚམས་དེ་འདྲར་འབྲོག་པའི་ལས་ཀ་བྱེད་པ་ར་ལུག་འཚོ་བ་དང་ལ་དྭགས་དང་ཉི་པོ་ས་མཚམས་རི་རྒྱུད་ཡོད་ར་རི་རྒྱུད་འདུག་པ་དེ་འདྲ་མང་པོ་ཕྱིན་པ་རེད། ར་ལུག་འཚོ་བ་དང་འགྲོ་དེ་འདྲ་འདུག་པ་ཅིག་ཁང་པ་རྒྱག་ཡ་རམ་འདྲ་ལས་ཀ་བྱེད་ས་ལས་རྡོ་ལས་བྱེད་ཡ་དང་། དེ་འདྲའི་དཔེ་ནི་ལས་ཀ་བྱེད་ཡ་ར་ཕར་ཕྱིན་འགོ་རུ་ཚུར་འགྲོ་དུས་ཙང་དེའི་མི་རྒྱ་གར་གཞུང་གི་དེ་སྐུ་མདུན་ན་རེ་སྐུལ་གནང་མ་ནས་རྒྱ་གར་གཞུང་གི་ད་དུང་བོད་པ་མང་ཤོས་བསྡད་ས་དེ་ལ་སྐྱེལ་ཞིག་འདུག་ཨ། ལོ་དེ་དར་མ་དང་དེ་ཚོ་རེ་རེ་སྐྱེ་བ་ལ་ཡར་དེ་རེ་སྐྱེལ་སྐྱེལ་ཞིག་ད་ཁྱོད་རང་གར་བྱེད་ཀོབ་ལས་བྱེད་ག་རྡོ་ལས་བྱེད་ག་ལྕགས་ལས་བྱེད་ག་ཤིང་ལས་བྱེད་ག་དེ་འདྲ་སེ་སྐྱེལ་ཞིག་རེད། ད་ང་ཚོ་སོ་སོ་བསམ་བློ་བཏང་དགོས་རེད། ལྕགས་ལས་བྱེད་ཡ་དང་ཤིང་ལས་བྱེད་ཡ་ཀོབ་ལས་བྱེད་ཡ་དང་ཅི་ཡོད་རེད་བསམ་བློ་གཏོང་རེད། རྡོ་ལས་བྱེད་ཡ་དང་ད་རྡོ་ལས་བྱེད་ཡ་ཟེར་དུས་ཚོད་པ་རྡོ་བཞག་ག་འགྲོ་ཡ་རེད། ད་ཨ་ཕ་རྒྱག་ག་འགྲོ་ལས་ཀ་བྱེད་ཡ་དང་ཤིང་ལས་བྱེད་ད་ཤིང་གི་ལས་ཀ་རེད་བྱས་ནས་དུ་བ་དེ་བྱེད། ས་ལས་བྱེད་ཡ་ཟེར་ན་ཡང་ས་ཡི་ཐོག་ནས་ལས་ཀ་བྱེད་ཡ་དང་ལྕགས་ལས་བྱེད་ཡ་ལྕགས་ཀྱི་ལས་ཀ་བྱེད་ཡ་ལས་ཀ་ཆུང་ཆུང་དེ་འདྲས་དེ་ནི་ཁ་ཤས་ཁ་ཤས་ཡང་དེ་ཚེམ་བུ་རྒྱག་ཡ་ལམ་སྲོལ་དེ་འདྲ་གི་སློབ་སྦྱོང་བྱེད་ཡ་དང་ཤིང་གི་ལས་ཀ་བྱེད་ཡ་དང་ཡང་ཐག་འཐག་ཡ་ལས་ཀ་བྱེད་ཡ་དང་དེ་འདྲ་གི་འདྲ་མ་འདྲ་དེ་མང་པོ་བྱེད། དེའི་སྐབས་དེ་ང་ཚོས་ལབ་པའི་སྐབས་ལ་ལྕགས་ལས་བྱེད་ག་འགྲོ་གི་ཡིན་ཟེར་ཡ་མི་ཕལ་ཆེར་80་གྲངས་ཅིག་བྱུང་ཤག་དང་པོ། དེའི་ཐོ་དེ་ཕུལ་ལེན་ཚར་རེད་པ། ཐོ་དེ་ལེན་ནས་ཅི་ལོ་གཅིག་ཁོང་ཁོ་བར་དུ་ག་ག་ཤེས་ཡ་ཡོད་མ་རེད། འགྲོ་རེད་གོ་ད་ད་ཁྱང་ཚོ་འདིར་འགྲོ་གི་རེད། ང་ཚོས་ད་ག་རང་སྒུག་བསྡད་མི་སེམས་མ་རེད། ལོ་གཅིག་བསྡད་པ་རེད། ད་ག་རང་སྒུག་བསྡད། ལོ་གཅིག་འགྲོ་བའི་སྒང་ལ་དེ་ནས་ཉིན་མོ་གཅིག་ང་ཁོང་ཚོའི་ལས་ཁུངས་དེ་ལ་དྲུག་སྔོན་མ་ནང་ང་ཐོ་རྒྱག་ས་ལས་ཁུངས་དེ་ཤོག་ཟེར་གི་འདུག་ཨོ་ད་ཁྱེད་རང་ཚོ་དེ་སྔོན་མ་ཁྱེད་རང་ཚོ་ལྕགས་ལས་བྱེད་ག་འགྲོ་ཡིན་ཟེར་ཐོ་རྒྱབ་ཡིན་པ་ཟེར། ད་ཁྱེད་རང་ཚོ་འགྲོ་དགོས་རེད་ཟེར། འདི་ལམ་ཁ་ལ་འགྲོ་སོང་བཏང་ཡག་གི་ཟ་ཡ་འཐུང་ང་ཚོ་འདི་འདྲ་བ་འདང་ཚོ་སྤྲད་གི་རེད་ཕ། ཁྲིད་ཡས་དེ་ང་ཚོ་འདི་རོགས་པ་བྱས་དེ་ནས་མི་འདང་གི་རེད་ཟེར་བྱས་ནས། དེ་ནས་ང་ཚོ་མི་བཅུ་གྲངས། དེ་ནས་ས་ཁུལ་དེ་ནས་ང་ཚོ་མི་བཅུ་གྲངས་བྱེད་འདུག་དེ་བྱས་ནས་དེ་ནས་མི་རི་ལི་ནང་ལ་ བཟོ་བྱས་ང་ཚོ་ཀ་ཁ་ཇུས་གཏོགས་བྱེད་དགོས་མི་འདུག་རེ་རེ་ནང་ལ་མི་སྐུ་སྲུང་གཉིས་བཏང་བཞག་ས་ཁུལ་ནས། སྐུ་སྲུང་གཉིས་དེ་ག་རི་ལི་ཇུས་གཏོགས་བྱེད་ཡ་དང་དེ་ཚོ་གང་ག་བྱས་བྱས་ང་ཚོ་ཁོ་རང་ཚོ་ནང་ཁ་ལ་ཟ་ཡ་པེ་ཤ་ཅིག་ལག་པ་སྤྲད་འདུག་ད་ཉི་མ་རེ་རེ་སྒོར་མོ་རེ་རེ་ཡིན་ན་ཅི་རེད་དེ་འདྲ་ཅིག་ཅིག་ག་པར་བཏང་རེད། བཏང་ས་བཏང་ས། ད་བཏང་ས་དེ་བོད་དུ་ལྷོ་ཕྱོགས་མ་དྷ་ར་སིར་བཏང་རེད། རྒྱལ་བ་རིན་པོ་ཆེ་ཡང་བོད་པའི་མི་དང་ང་ཚོ་བོད་པའི་སྤུ་གུ་དང་ཚང་མ་མང་པོ་བསམ་བློ་བཏང་དགོས་ར། ཨ་ནི་ད་རིང་སྐྱིད་པོ་བྱས་ནས་བཞུགས། ཨ་ནི། གོང་ས་མཆོག་འཁྲུངས་སྐར་ཉིན་མོ་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི། ཨ་ནི་གོང་ས་མཆོག་ཨ་ནི་ན་ཚ་མེད་པ་དང་བྱ་བ་ལམ་འགྲོ་ཡོང་བ་ཤོག Happy birthday, Your Happy birthday. We wish you health, happiness and peace. ཨ་ཅེ་ཟེར་ན་དེའི་སྐབས་དེ་ད་བཙན་བྱོལ་གཞུང་གི་ད་དམག་སྒར་དེ་འགོ་ཚུགས། ད་གཞི་ནས་རྒྱ་གར་གཞུང་ཁྱེར་ནས། དེའི་བར་དེ་ལ་རྒྱ་གར་སྒང་ལ་རྒྱ་མིས་ཧོབ་ཐུག་དེ་དམག་ཅིག་བརྒྱབ་རེད་པ། ད་བོད་པ་ག་ཚོད་ཡོད་ན་ང་ཚོ་རྒྱ་གར་ནང་དེ་འདྲ་དེ་དམག་གི་སློབ་སྦྱོང་བྱས་ཁྱེར་སླེབས་ཡིན། དེ་ནི་ཁྱེར་སླེབས་པ་རེད། དེ་ནི་ངའི་དམག་མི་ནང་ཕྱིན་པ་རེད་ད། ཀྲུང་ཧྲུའུ་དམག་སྒར་ཚུགས་ཡོད་རེད། ཀྲུང་ཧྲུའུ་དམག་སྒར་ཚུགས་ས་ངའི་དམག་མི་ནང་ཡོད་འགྲོ་དུས་ཙང་ང་དམག་མི་ནང་ལ་ཡར་ཚུད་དུས་ཙང་ཉིན་སྔོན་ལ། རྒྱབ་ཤོག་24ནོར་ཚར་སོང་། དམག་མི་དམག་སྒར། རྒྱབ་ཤོག་རེ་རེ་120་20རེད་ད། བོད་པ་རང་། བོད་པ་རྐྱང་རྐྱང་། གཅིག་ལས་ཡོང་ད་དེ་ནི་ཕོགས་གང་ག་ལྷག་བསྡད་ཡོད་རེད་བ། ཁྱོད་འདིའི་སྔོན་ལ་ལས་ཀ་བྱས་འདམ་དེ་ག་པར་ཡོད་ན་མེད་ལས་ཀ་རེད་བ། ག་པར་ཡོད་ན་དེ་བཞག་བྱས་གཅིག་སླེབས་ཡོང་དུས་ང་རྒྱབ་ཤོག་25ཆགས་སོང་། ད་སྐུ་སྲུང་རང་ད་ལོ་ཉེ་ལོ་བོད་དུ། 23ཙམ། 23བྱས། འདིའི་གཞུག་གུ་ལ་ཡ་གཅིག་ཨ་ནི་སྐུ་མདུན་གྱིས་ད་ད་ལྟ་ཆོས་ཀྱི་ལགས་ལ་གཅིག་བོད་ནང་ལོགས་ནས་ཚུར་ཕེབས་མཁན་གྱི་གཅིག་གསར་འབྱོར་བ་ཚོ་ལ་ཡ་གཅིག་ད་དགའ་ལྡན་ཕོ་བྲང་ནང་ལོགས་ལ་ཡ་མཇལ་ཁ་ཁྲིད་ཡས་རེད། དེ་འདྲས་ཀྱི་འགན་ཆེན་པོ་ཞིག་ཏུ་བསྐོས་གནང་འདུག་རེད། དེ་ག་འདྲས་བྱུང་རེད་ཐོག་མ། ད་དེ་དེ་རེད། ད་ང་སྐུ་སྲུང་ནང་དེ་འདྲ་དེ་སྐུ་སྲུང་མི་40་40་འགྲིམ་པའི་སྐུ་སྲུང་ག་པར་ཆིབས་བསྒྱུར་གནང་མེད་ལ་ང་བེད། ཕྱི་ཤོར། རྒྱ་གར་ནང་པའི་ཕྱི་ཤོར་པའི་ཡུལ་རིན་པོ་ཆེ་ཅིག་ཡོད། ད་ཉི་མ་ཞིག་སྐུ་མདུན་ནས་ཆོས་རྒྱལ་ཡར་ལས་ཁུངས་ཤོག་ད་ག་གནང་འདུག་ཡར་ལས་ཁུངས་བཅར་རེད། ད་ཁྱེད་རང་དེ་བྱེད་དགོས་འདུག་ཟེར་ག་ནས་ཕེབས་ན་གསར་པ་ཡོང་བ་ཚོ་འགྲོ་བྱུང་བས་བྱེད་དགོས་འདུག་ཟེར་ག་གནང་འདུག་ལོ་ལེགས་ཤོས་ནི་སྐུ་མདུན་ནས་ག་རེ་བཀའ་གནང་འདི་མི་གོ། ལོ་ལེགས་ཤོས་ད་ཁྱེད་རང་གསར་པ་ཚོ་ཡོང་ཡོང་ཚོ་འགྲོ་བྱས་བྱས་གསར་འབྱོར་ཚོ་ཕར་ཚུར་འགྲོ་བྱེད་བྱེད་དགོས་ཡོད་དེ། དེ་འདྲ་བྱེད་དགོས་རེད། ད་ཁྱེད་རང་ཨ་ལས་དེའི་ལས་འགན་དེ་ཐོག་ལ་འགན་འཁྱེར་གི་རེད་ཟེར་ག་རེ་འདུག་དེ་མིན་དུ་བ་ཅིག་གསོལ་རས་གནང་ཡ་ད་ཅིག་འགྲོ་མི་སེར་གསོལ་རས་དེ་འདྲ་གནང་སོང་། ད་དུས་ཁྱེད་རང་ཚོ་ཞོགས་པ་དེ་ནས་ཅིག་ཁྱད་མཚར་པོ་ཞིག་འདུག་སྐུ་མདུན་ཞལ་ཐང་ཅིག་གནང་སོང་། ཞལ་ཐང་དེ་སྐུ་ཕྱོགས་དེར་སྐུ་མདུན་ཕྱག་པར་འདུག་ད་སྐུ་མདུན་དེ་ཕྱག་འདུག་ཕྱག་པར་དེ་ཞལ་ཐང་མདུན་དེ་ལ་སྐུ་མདུན་ནས་ད་ང་མི་ཅིག་ད་ལྷག་བསམ་རྣམ་དག་རོགས་ཅིག་ག་ཚོད་རེ་དེ་འདྲ་ཅིག་ཡིན་མི་ཅིག་བསྟོད་བསྔགས་ཡོད་པ་ཅིག་ཕྱག་བྲིས་རིང་པོ་མང་པོ་ཅིག་གནང་ཤག་ད་དེ་ཁྱེད་རང་དེ་ཅིག་བསྟན་བསྟན་རྒྱལ་ཅིག་སི་ཀ་ནས་དེ་འདུག་པ་ཅིག་མི་བྱིན་ལྡན་དང་ཅིག་འདུག་པ་དང་ཚེ་བསོད་ནམས་ནས་ད་ཅིག་མང་པོ་ཅིག་གནང་ནས་ཁྱེད་རང་འོ་དེ་བོད་ནས་གསར་པ་ཡོང་བ་ཚོ་ལ་འགྲོ་བ་ཅིག་བྱེད་པ་རེད་སི་ཀ་ནས་དེ་བྱས་ནས་ད་ང་བོད་ནས་གསར་པ་ཕེབས་མཁན་ཚོ། དེ་ཚོ་མང་པོ་ཞེ་པོ་སླེབས་ཀྱི་དུས་ཚོད་རེད། ཡོང་མང་པོ་ཡོད་རེད་ད། 69ཙམ། དེ་རེད། ད་ག་རང་ཞབས་ཕྱི་ཞུས་བྱས་དེ་དེ་ཞབས་ཕྱི་ཞུས་པའི་སྐབས་དེ་ལ་ད་རྙོག་དྲ་དེ་ག་པར་འགོ་ཚུགས་ཡོང་། དེ་ཚོ་ད་དོལ་རྒྱལ་སྐོར་དུ་འགོ་ཚུགས་པའི་འགོ་ཚུགས་ར་ཚུགས་ར་ཚུགས་ཡོད་ད། ཚུགས་ཚུགས་ཡོད་ར་འགོ་རུ་ག་ཅག་ཚུགས་ཚར་རེད་ད། སྐུ་མདུན་ལ་མི་དད་གུས་ག་འདྲ་ཡོད་པ་དང་དེ་ཚོ་དེ་ཞེ་པོ་ཅིག་རེད། ད་ཡིན་ནའི་ད་འདི་དོལ་རྒྱལ་བསྟེན་མཁན་དེ་འདྲ་ཡོད་རེད་པ། དེ་ཚོའི་ནང་ལ་ཁ་ཤས་ཁ་ཤས་ཁོ་རང་ཚོ་ཡང་དོལ་རྒྱལ་དེ་ཞེ་པོ་ཞིག་ཡིན་བསམ་མཁན་ཅིག་བསམ་ཚུལ་འཁྱེར་མཁན་ཅིག་དང་གཅིག་ཁ་ཤས་ལ་དེ་ནི་གང་ལ་བསླབ་གསོ་མང་པོ་རྒྱག་མཁན་བྱུང་ནས་བསླབ་གསོ་རྒྱག་པ་དེ་ག་ཆ་བཞག་བྱེད་ཀྱི་མེད་འགྲོ། དེ་འདྲ་བྱས་ནས་གཅིག་ག་རེ་ཡིན་ནའི་གཅིག་སྐུ་མདུན་དགོངས་པ་འབོག་གི་ཡོད་མ་རེད་ད། གནས་ཚུལ་འདི་འདྲ་འདི་འདྲ་རེད་ད་ཟེར་ན་ལས་ཁ་ཤས་ཁས་ལེན་མི་འདུག་དེ་འདྲ་ཡོང་འདུག་དེ་དོལ་རྒྱལ་བསྟེན་མཁན་ནང་ལ་དེ་འདྲ། ཅིག་ཆོས་རྒྱལ་ལགས་ཀྱིས་བོད་ནས་སླེབས་མཁན་གྱི་བོད་མི་ཚོས་ཀྱི་སྐུ་མདུན་ལ་ཅིག་དད་པ་ཞུ་སྟངས་རེད། གུས་བརྩི་ཞུ་སྟངས་རེད། འདི་དང་ང་རང་ཚོ་ཅིག་བཙན་བྱོལ་ནང་ལོགས་ལ་བོད་པའི་གི་བར་ལ་ཡང་ཅིག་དེ་འདྲའི་ཁྱད་པར་འགྲོ་དེ་འདྲའི་གཟིགས་སོང་། ཏོག་ཙམ་དེ་འདུག་ཁོ་རང་ཚོ་ཉོ་ཡ་དེ་གཉིས་ཀྱི་གཅིག་ཡོད་རེད་པ་ད། ཁོ་རང་ཚོ་སོ་སོ་སྤུན་ཉེ་རིང་དང་ཕ་མ་སྤུན་ཀྱག་དང་གང་ག་ཅིག་ཁ་བྲལ་ནས་ཡོང་ཡ་ད་ཅིག་ཡོད་རེད་པ། དེ་འདྲ་ཅིག་ཡ་མ་ནས་ཚུར་ཡོང་ད་ལས་ནང་ག་ལས་ལས་དཀའ་ངལ་རེ་བོ་ཞེ་པོ་འཕྲད་པ་དང་འདི་ལས་དུས་ཙང་ཅིག་མིག་ཆུ་བཏོན་ཡ་དང་ངུ་བཏོན་ཡ་དང་ཅིག་བྱེད་ཡ་དང་ཅིག་ཞེ་པོ་ཞིག་སྐུ་མདུན་མཇལ་ཚར་བ་ཙམ་ནས་ཅིག་གི་ར་སྐུ་མདུན་ལ་ཡ་ཅིག་གི་དད་གུས་དང་ ཅིག་བསམ་བློ་ར་དེ་དཔེ་ཞེ་པོ་ཅིག་འདུག་ང་པ་ཧ་ལས་པ། ད་ང་ཚོ་འདོད་པ་དེ་ནི་ད་མི་སྤྱི་དང་མི་དལ་པོ་ཡོད་རེད་དེ་ཡིན་ན་ཁོང་ཚོ་ནང་བཞིན་དཀའ་ངལ་མེད། དཀའ་ངལ་ཡོད་མ་རེད། འདོད་ག་རེ་ཡིན་ན་ཡོང་ཁོ་གཅིག་སོ་སོ་དཔེར་ན་དེ་འདྲའི་དཔེ་བཙོན་ཁང་ནང་ལ་འགྲོ་དགོས་ཡ་དང་ཉེས་རྡུང་སེལ་དགོས་ཡ་དང་ཟ་ཡ་འཐུང་ཡ་དང་དཀའ་ངལ་འཕྲད་པ་དང་དེ་འདྲའི་དཔེ་ཕལ་ཆེར་ཞེ་དྲག་ཡོད་མ་རེད་པ། དེ་ཚོ་ཏོག་ཙམ་དེ་འདྲ་བློ་རུ་བབ་ཡོད་བཟོ་འདྲ་ཅིག་མི་དལ་པོ་དེ་ཡོད་པ་དལ་པོ་ཡོད་དངོས་གནས་རེད་ད་ཐུབ་རེད་དུ་མ་འདུག་དེ་ནས་ཁོ་ཚོ་དཔེ་སླེབས་འགྲོ་དེ་ལ་ལས་དཔེ་སྐུ་མདུན་འདུག་སུ་མཇལ་མ་བྱས་ནས་དཔེ་ནས་དཔེ་དེ་ངུ་ཡས་ད་ཅི་བྱེད་ཡ་ཁོ་རང་ལ་མགོ་ཚུགས་འགྲོ་གི་རེད། དཔེ་དེ་ཅིག་སྐུ་མདུན་གྱི་ག་ནས་ངུ་བའི་ད་དེ་ཅིག་རེད་བ། ད་དེ་དེ་འདྲ་དེ་དེ་ཞེ་དྲག་དེ་ཅིག་ངུ་འགྲོ། ལགས་སོ། ལགས་ཨ་ནི་དེ་ཅིག་བཀའ་འདྲི་ཞུ་གི་ཡིན། ད་སྐུ་མདུན་གྱིས་ཐོག་མར་སྐྱབས་བཅོལ་ནང་ལོགས་ལ་ཕེབས་དུས་སློབ་གྲྭ་བཙུགས་ཡ་རེད། གྲྭ་ཚང་ཁག་བཙུགས་ཡ་རེད། དེ་ནས་གཞིས་ཆགས་བཙུགས་ཡ་ཞེས་དགོངས་པ་མང་པོ་བཞེས་ཡོད་རེད། ད་ད་ལྟ་ལོ་60་ལྷག་ཅིག་འགྲོ་གི་ཡོད་རེད། ད་འདིའི་ནང་ལོགས་ལ་ཅིག་ཆོས་རྒྱལ་ལགས་ཀྱིས་སྐུ་མདུན་གྱི་དགོངས་བཞེད་ལ་ཡ་ཅིག་རིམ་པས་འགྱུར་བ་ཕྱིན་པ་འདྲ་བོ་དེ་འདྲ་ག་རེ་གཟིགས་ཀྱི་འདུག་ཅིག་དང་པོ་དེ་ལ་འདི་གསུངས་དང་། ང་རང་ཚོ་བོད་ཀྱི་གནད་དོན་ཐོག་ལ་སྐུ་མདུན་གྱི་དགོངས་བཞེད་ག་འདྲ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟའི་ཆ། ད་ངས་འདུག་སེ་ཞིབ་ཆ་ཞིབ་འཇུག་བྱས་པ་རེད་བ། ད་ལྟ་བར་དུ་སྐུ་མདུན་དགོངས་བཞེད། ད་སྐུ་མདུན་དགོངས་བཞེད་དེ་ལ་ད་ལྟ་ངས་འདི་གནད་འགག་ཆེ་ཤོས་ཤིག་འདུག་སྐུ་མདུན་དབུ་མའི་ལམ་ཅིག་ཡོད་རེད་བ། དབུ་མའི་ལམ་འདི་སྐུ་མདུན་རང་གི་དཔེ་ནས་དགོངས་བཞེད་གནང་བ་རེད་པ། དང་པོ་ཐོག་མ་ནས། དེ་ཡིན་ཙང་སྐུ་མདུན་རང་གི་དགོངས་བཞེད་ནང་ལ་དབུ་མའི་ལམ་འདི་གནད་འགག་ཆེན་པོ་ཅིག་དགོངས་བཞེད་གནང་གི་འདུག་བསམ་འདུག་ང་རང་བསམ་ཚུལ་ཡིན། ཨ་ནི་སྐུ་མདུན་ནས་བཀའ་གནང་བ་རེད་པ། བོད་རྒྱ་ཆེ་མི་མང་འདུག་གོ་དེ་ང་ཚོ་ཆོས་ལུགས་གཅིག་པ་རེད། བསམ་ཚུལ་གཅིག་པ་རེད། ང་ཚོ་ག་རེ་བྱས་ནས་མཉམ་དུ་བསྡད་དགོས་ཀྱི་རེད། ཁྱེད་རང་ཚོ་རྒྱ་ནག་གི་ཤེས་རྒྱ་མིར་ཤེས་ཡོད་རེད། འདི་ཁྱེད་རང་ཚོ་ཁོངས་ལ་བསྡད་དགོས་འགྲིག་གི་རེད། ཁྱེད་རང་ཚོ་ཁོངས་ལ་བསྡད་དགོས། ང་ཚོ་བསྡད་སའི་མཐའ་ལོ་མཐའ་དེ་ཚོ་ཁྱེད་རང་ཚོ་སུ་ག་པར་བསྡད་འདུག་ན་སྲུང་སྐྱོབ་དེ་ཚོ་ཁྱེད་རང་ཚོ་གྱིས། མཐའ་མཚམས་ས་ཆ་འདྲ་པོ་སྲུང་སྐྱོབ་ག་རེ་བྱེད་ནོ། ང་ཚོ་བོད་རྒྱ་ཆེ་མི་མང་འདུག་གོ་དེ། ནང་པ་སངས་རྒྱས་ཀྱི་ཆོས་འདི་ད་འཛམ་བུ་གླིང་ནང་ལ་གང་ག་ཞིབ་འཇུག་བྱས་ནས་ཆོས་འདི་གནས་ཚུལ་རོ་ག་འདྲ་ཡིན་མིན་ཤེས་ཀྱི་ཡོད་རེད་པ། གནད་འགག་དེ་མ་སོ་ག་པར་དང་སླེབས་འདུག་ག་འདྲ་རེད་འདུག་དེ་ལས་དེ་རིང་ཁ་སང་ག་ཚོད་པ་ཤེས་ཡོན་ཅན་དང་བསམ་ཚུལ་ཅན་དང་དཔེར་ན་ཡོན་ཏན་ཅན་མི་ག་ཚོད་ག་ད་དེ་ལས་དེ་ཅིག་ཡོད་རེད། དེ་འདྲ་ཡིན་ཙང་འདི་དངོས་གནས་དྲང་གནས་པའི་དངོས་ཡོད་གནས་ཚུལ་རེད། དེ་འདྲ་ཡིན་ཙང་དེའི་ཐུགས་གཤིས་ཆོད་པ་དང་དགོངས་པ་ལ་ཡོད་པ་དང་དེ་འདྲའི་ཐོག་ནས་ད་འདི་ད་ལྟ་ཞེ་པོ་ཅིག་ཐུགས་གཤིས་ནང་ལ་བརྟན་པོ་ཞེ་པོ་ཅིག་ཡོད་པ་ཅིག་ད་ཏན་ཏན་རེད་ཤག་ང་རང་བསམ་ཚུལ་རེད་ད། དེ་དཔེ་དེ་ད་ག་རང་དཔེ་དེ་བརྟན་པོ་བྱས་ནས་བོད་ཆོལ་ཁ་གསུམ་དེ་དངོས་གནས་པ་གནས་སུ་གནས་ཐུབ་ཡག་པོ་ཅིག་ཡོང་། ད་འཛམ་བུ་གླིང་སྤྱི་ཡོངས་ཁོངས་ལ་དཔེ་ནས་ད་རེ་བ་ད་ཅིག་གི་དྲག་པོའི་ཐོག་ནས་ཕར་ཚུར་བསད་རེས་གཏོང་རེས་མེད་པ་དང་འཁྲུག་པ་རྒྱག་ཡ་དང་མེད་པའི་ཐོག་ནས་ག་རེ་ཡིན་ནའི་པའི་བསམ་བློ་བཏང་ནས་གོ་ཆེན་པོ་གུ་ཡངས་པོ་བཏང་ནས་དེ་འདྲའི་ཐོག་ནས་འཛམ་བུ་གླིང་འདི་ཕར་ཚུར་ཅིག་གཅིག་གྱུར་ཐོག་ལ་གུ་ཡངས་པོ་ཅན་ཕར་ཚུར་ཕར་འདྲེ་ཚུར་འདྲེ་རོབ་བྱས་བྱས་གཅིག་གིས་གཅིག་ལ་ཕན་ཐོགས་བྱེད་ཡ་མ་གཏོགས་གནོད་སྐྱེལ་ཡ་མེད་པ་ཅིག་དེ་འདྲ་ཅིག་འཛམ་བུ་གླིང་ཅིག་ཆགས་རོགས་བྱས་ནས་བསམ་པའི་དེ་དགོངས་གཞི་དེ་སྐུ་མདུན་ལ་ཞེ་པོ་ཅིག་ཡོད་དེ་རེད་འདུག་ང་། འདི་སྤྱིར་བཏང་ང་རང་ཡང་ནི་མ་སུ་རི་སློབ་གྲྭ་ཡིན། མ་སུ་རི་སློབ་གྲྭ་བྱས་ནས་སྦེང་ལོར་ལ་ལོ་5་འདུག་ཞིག་སློབ་སྦྱོང་བྱས་ཏེ། ད་ལྟ་བར་དུ་ནི་ཐེངས་དང་པོའི་རྡ་རམ་ས་ལ་སླེབས་ནས་ནི་སྐྱབས་མགོན་རིན་པོ་ཆེ་སྐུ་འཁྲུངས་སྐར་ཉིན་མོ་དེ་གཙུག་ལག་ཁང་འདུག་སེ་དངོས་སུ་འདི་འགྲོ་བ་དེ་ཐེངས་དང་པོ་ཆགས་ཏེ་ང་རང་ཉིད་དཔེ་དགའ་བོ་བྱུང་། ད་འདི་ཕེབས་འདི་སླེབས་ནས་བྱས་ར། ནི་ད་སྐུ་དེ་འཁྲུངས་སྐར་དེ་ནས་ཉིན་མོ་དེ་སོ་སོ་གི་ད་ལུས་རྙིང་པ་དེ་སེམས་གསར་བ་ཁྱེར་ནས་ད་མ་འོངས་པ་ནས་དེ་ཞིག་སེམས་པ་བཟང་པོ་བྱས་ཨེ་འགྲོ་ཅིག་མི་ཁྱེར་བ་ད་རེས་ཉི་མ་དེ། ཨ་ནི་དེ་རིང་སྐུ་མདུན་འཁྲུངས་སྐར་ལ་ཨ་ནི་སྐུ་མདུན་ལ་ཨ་ནི་འཁྲུངས་སྐར་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་ཨ་ནི་ད་དགུང་ལོ་མཐོན་པོ་ཡིན་ཙང་ཨ་ནི་ཡང་སྲིད་སྐུ་མི་གསོལ་རོགས་ལ་ནི་ཞུ་ཡ་ཡིན། ང་རང་ཚོ་བོད་པ་འདུག་གོ་དེ་འཛམ་བུ་གླིང་འདིའི་ནང་ལ་ཁ་ཁྱ་ཁྱ་བྱས་ནས་འཛམ་བུ་གླིང་ག་པར་ཡིན་ནའི་ཅིག་བོད་པ་ཟེར་དུས་ཙང་མཐོང་ཆུང་མ་བྱེད་ཅིག་ཆ་བཞག་ས་ཡིན་ཅིག་ཡིད་ཆེས་ས་ཅིག་མི་ཅིག་བརྩི་གི་ཡོད་རེད་པ། དེ་ག་རེ་ཐུགས་རྗེ་སྐུ་དྲིན་རྒྱལ་བ་རིན་པོ་ཆེ་ཐུགས་རྗེ་སྐུ་དྲིན་རེད་པ། གཉིས་དུ་དེའི་ནང་ནས་དེ་ནི་ང་རང་ཚོ་ནང་པའི་ཆོས་ཀྱི་ནང་ནས་ཅིག་འདོད་པ་ཅིག་སློབ་སྦྱོང་རོབ་པོ་ཅིག་བྱས་ལས་འབྲས་དང་ཅིག་བརྩི་དུས་ཙང་སོ་སོ་ཚེ་འདིའི་ཕར་ཕྱིན་ཚེ་ཕྱི་མ་ལ་ད་དངོས་གནས་བྱས་ན་ལྟ་སྲོལ་ཡོད་པ་ཅིག་ཆགས་ཀྱི་ཡོད་རེད་པ། དེ་ཅིག་འདུག་པ། ད་ད་ལྟ་བར་དུ་ང་རང་བསམ་བློའི་ནང་ནས་སྐུ་མདུན་དགུང་གྲངས་ད་ག་ཚད་ཅིག་ཆིབས་བསྒྱུར་གནང་ཡོད་རེད། ད་མིན་སྐུ་མདུན་དགོངས་མཛད་དེ་འདི་རྒྱ་དེ་བས་ནས་ཡིན་པ་ད་12-13་ཅིག་གི་དགོངས་མཛད་ཅིག་དེ་འདྲ་ཅིག་གི་དེ་ནས་ཕུལ་ཡོད་རེད། ད་ད་ག་རང་སྐུ་ཚེ་བརྟན་པ་ཅིག་དང་སྐུ་ཚེ་བརྟན་ནས་མི་ཅིག་སྐུ་ཚེ་ལ་བ་ཚ་ལ་ལ་ཅིག་སྐུ་ངལ་མ་བྱུང་ཅིག་དང་དེ་ནང་བཞིན་ཅིག་གི་དཔེར་ན་འཛམ་བུ་གླིང་འདིའི་ནང་ལས་ སྐུ་མདུན་དེ་འདྲ་ཞིག་སྐུ་ཚེ་བརྟན་པ་ཡིན་ན་འཛམ་བུ་གླིང་ཁོ་རང་ནང་ལ་སྐུ་མདུན་གྱི་མཛད་པ་འཕྲིན་ལས་དེ་ག་ཚད་ཡིན་ནའི་རྒྱུན་རིང་རིང་རིང་རྒྱ་ཆེ་རུ་ཆེ་རུ་ཆེ་རུ་ཕྱིན་ནས་ད་འཛམ་བུ་གླིང་ཁོ་རང་ད་དཔེར་ན་ཞེ་པོ་ཅིག་ངོས་ནས་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་འདྲ་ཅིག་ད་སྐུ་མདུན་རང་ནས་མཁྱེན་གྱི་རེད། དེ་འདྲ་ཡིན་ན་སྐུ་ཚེ་དེ་འདྲ་ཅིག་བརྟན་པ་ཞིག་བྱུང་རོགས་བྱས་ནས་ད་འཛམ་བུ་གླིང་ཁོ་རང་ཞེ་པོ་ཅིག་ཡོང་ས་རེད་སོང་ས་རེད་ཅེས་བསམ་བློའི་ནང་ནས་ད་དེ་འདྲ་རེད་འཁོར་ཡོང་འདུག་ད་ཞེ་དྲག་ཅིག་ཤེས་ཀྱི་ཡོད་མ་རེད། དབང་ཚད་ཅིག་ཤེས་ཀྱི་ཡོད་མ་རེད། དེ་འདྲ་རེད་བསམ་བློའི་ནང་ཡོང་འདུག་ག་ཡིན་ཟེར་ན། གོང་ས་མཆོག་གིས་དེ་ཡང་ར་ད་གསུང་ཆོས་ག་དུས་གནང་ན་ཡང་ར་ཆོས་ལུགས་མཐུན་སྒྲིལ་བྱས་ཏེ་ད་ང་ཚོ་འཛམ་གླིང་ནང་ལ་ར་ཆོས་ལུགས་མཐུན་སྒྲིལ་བྱས་ཏེ་ཧ་ཅང་གལ་ཆེན་པོ་རེད་གསུང་གི་ཡོད། ད་གསུང་ཆོས་ག་དུས་གནང་ན་དེའི་རྒྱུ་མཚན་ག་རེ་ལབ་ན་ར་ཨ་ནི་གལ་སྲིད་ཆོས་ལུགས་མཐུན་སྒྲིལ་མ་ཡོང་ན་ང་ཚོ་ར་འཛམ་གླིང་ནང་ལ་ག་རེ་ཟ་དཀའ་རྙོག་དང་ད་ཆོས་ལུགས་དང་འབྲེལ་བའི་དཀའ་རྙོག་མང་པོ་ཡོང་སྲིད་ཀྱི་རེད། ད་ར་མཉམ་དུ་ད་ང་ཚོ་འཛམ་གླིང་ནང་ལ་ར་མི་མང་པོ་ཡོད། ཆོས་ལུགས་ཁ་ལ་འཁྱེར་ནས་ཨ་ནི་རྩོད་རྙོག་ལངས་མཁན་འདྲ་དང་མཉམ་དུ་ད་ཆོས་ལུགས་ད་ཕན་ཚུན་ར་འཁྲུག་རྩོད་ཤོར་བ་དང་འདྲ་མང་པོ་ཡོང་གི་ར། འོང་ཕྱིན་ཆོས་ལུགས་མཐུན་སྒྲིལ་བྱས་ཏེ་ཧ་ཅང་གལ་ཆེན་པོ་རེད་ཞེས་མཐོང་གི་འདུག་ར། ང་རང་རང་ངོས་ནས་ར་མཉམ་དུ་ཆོས་ལུགས་མཐུན་སྒྲིལ་ཡོང་ན་ཨ་ནི་ང་ཚོ་ག་ས་རྒྱལ་ཁབ་དེ་ཞི་བདེ་ངང་ནས་ཐུབ་ར། གོང་ས་མཆོག་གིས་ཁོར་ཡུག་སྐོར་ལ་དཔེ་གལ་ཆེན་པོ་ཅིག་གསུངས་འདུག་ག་རེ་ཟེར་ན་བོད་ཀྱི་ཁོར་ཡུག་བོད་ཀྱི་ཁོར་ཡུག་ལ་ཤུགས་རྐྱེན་ངན་པ་ཐེབས་པ་ཡིན་ན། དེ་གནོད་འཚེ་དེ་ང་ཚོའི་ཁྱིམ་མཚེས་རྒྱལ་ཁབ་གཅིག་པུ་ཅིག་མ་ཡིན་པར་འཛམ་གླིང་ཁྱོན་ཡོངས་ཀྱི་ཁོར་ཡུག་གནས་སྟངས་ལ་ག་ལེ་ག་ལེ་ཤུགས་རྐྱེན་ངན་པ་དེ་ཐེབས་ཀྱི་ཡོད་ཙང་། ཨ་ནི་ཐེབས་ཀྱི་ཡོད་ཙང་བོད་ཀྱི་ཁོར་ཡུག་དེ་སྲུང་སྐྱོབ་དང་གོང་ས་མཆོག་གིས་དེའི་སྐོར་ལ་ཨ་ནི་ཐུགས་བསམ་གནང་གི་ཡོད་པ་དེ་ཁོང་གི་བཀའ་སློབ་མང་པོ་ཅིག་ནས་ང་ཚོས་ཤེས་ཐུབ་ཀྱི་འདུག་རྒྱ་གར་ཁོ་རང་གཅིག་པུ་བྱས་ཀྱི་དེང་སང་གི་ཤེས་ཡོན་དང་ནང་སེམས་ཀྱི་རིན་ཐང་གི་ཤེས་ཡོན་བར་མཚུངས་བསྡུར་བྱེད་འདུག་ར། འོ་འདི་རེད། ཨ་ནི་ལེགས་བྱང་འདི་ད་ལྟ་ག་རེ་ལབ་ན་ང་ཚོ་ལ་ད་ལྟ་ཡོད་བསྡད་པའི་ནང་ཆོས་འདི་རེད། བྱས་ཙང་ང་ཚོ་ངས་ག་རེ་བསམ་གྱི་ལབ་ན་སློབ་ཕྲུག་ཚང་མས་ནང་ཆོས་སྦྱང་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནས་ད་གིན་དང་པོ་ད་གསུང་བཤད་དང་པོ་དེ་ཕལ་ཆེར་ཡིན་པ་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་བྱས། ཨ་ནི་གང་ལྟར་ཅིག་རྒྱལ་བ་རིན་པོ་ཆེ་གིས་ལབ་བཞག་པ་འདི་ཨ་ནི་སེམས་ལ་བཞག་ནས་ལག་ལེན་བཀལ་གྱི་ཡིན་ཟེར་ཅིག་ད་གིན་ཕལ་ཆེར་ད་གིན་འདི་བཤད་མཁན་གཅིག་གིས་འདི་ནས་ལབ་སོང་། ད་གིན་འདི་མ་རེད། ནམ་མཁའ་ཚོགས་གཙོ་མ་རེད། ཚོགས་འདུ། རེད་པ། ཨོ། འདི་ང་དགའ་པོ་ཞེ་དྲག་བྱུང་། ཕན་པའི་ལན་དུ་མཆོད་པ་བྱ་བ་ནི། བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན་ཟེར་བ་རེད། ཕན་པའི་ལན་ལ་ཡ་གཅིག་ཡ། བཀའ་དྲིན་རྗེས་དྲན་གྱི་གཅིག་མཆོད་པ་བྱེད་ཡ་གཙོ་བོ་དེ་ག་རེ་ཟེར་ན། མར་ལབ་བཞག་པ་དེ་སེམས་ལ་བཞག་ནས་ལག་ལེན་བཀལ་ནས་སྒྲུབ་པའི་མཆོད་པ་ཕུལ་ཡ་ཟེར་མཁན་དེ་མཆོད་པའི་གཙོ་བོ་དེ་རེད། ང་རས་ལྷག་བསམ་རྣམ་དག་བྱས་བྱས། ད་སེམས་ཅན་ཐམས་ཅད་ཟེར་སྨོན་ལམ་རྒྱག་གི་ཡོད་རེད་བ། རེད་དེ་སེམས་ཅན་ཐམས་ཅད་ཟེར་ནས་སྨོན་ལམ་བརྒྱབ་སྟེ། ད་དཔེར་ན་མཚན་གུང་འདུག་ལྟོས་ད་དཔེ་སྐར་མའི་སྐར་ཚོགས་ཁྱོན་ནས་མཐའ་ཡས་པ་ཞིག་འདུག་ག་ཨ་ནི་གང་ལྟར་འཛམ་བུ་གླིང་ད་དེ་སྐར་ཚོགས་ཀྱི་རིགས་ད་ཁྱོན་ནས་མཐའ་ཡས་པ་ཅིག་ཡོད་རེད། སེམས་ཅན་མཐའ་ཡས་པ་ཅིག་ཡོད་རེད་བ། ད་དེ་ནི་ང་ཚོ་སྨོན་ལམ་རྒྱག་ཡ་རེད་མ་གཏོགས་ཁ་སྐད་བྱས་མི་འདུག་ག་ད་ཞིག་ཁ་ཡོད་འཛམ་བུ་གླིང་འདིའི་སྒང་གི་ད་སེམས་ཅན་ཚོ་རེད། དེའི་ནང་ནས་འཛམ་བུ་གླིང་འདིའི་སྒང་ལ་སྲོག་ཆགས་གྲངས་མེད་པ་ཞིག་ཡོད་རེད། ཕན་ཐོགས་བྱ་གི་མི་འདུག་ག་ད་སྙིང་རྗེ་སྙིང་རྗེ་ཞིག་སྒོམ། ཨ་ནི་གང་དྲག་བསམ་སྨོན་ལམ་ཞིག་འདོན་དུ་མ་གཏོགས་ཁ་སྐད་བྱས་མི་འདུག་ད་བྱེད་ཡག་ཐབས་ཤེས་ཡོད་བསྡད་པའི་ད་གོ་སྐབས་གཅིག་ག་པར་ཡོད་རེད་ཟེར་ལབ་ན། མི་དུང་ཕྱུར་70་ཙམ་ཡོད་རེད། དེ་ཡིན་དེ་མིའི་ཀླད་པ་གཅིག་པ་རེད། ད་མིའི་ག་ད་emotionally, mentally, physically, 7 billion human being are same. So same potential. དེ་ས་དེ་འདྲ་ཡིན་དུས་མི་དུང་ཕྱུར་70་ཙམ་ཡོད་པ་དེ་ཡིན་དེ་ཏོག་ཙམ་ད་ཞི་བདེ་ཡོང་ཡག་རེད་ཅིག་ད་དྲང་བདེན་འཚེ་བ་མེད་པ་བྱུང་ནོ་བྱས་ན་བསམ་ནས་ད་འདི་ག་ཚོད་ཐུབ་ཐུབ་ལག་ལེན་བཀལ་གྱི་ཡོད། སོང་། བྱས་ཙང་ང་དེ་རིང་འདིར་ཡོད་བསྡད་མཁན་གྱི་ཁྱེད་རང་ཚོ་གྲོགས་པོ་ཚང་མ་ལོག་གི་འཛམ་བུ་གླིང་གི་མི་སྤྱི་ལ་ད་བདེ་སྐྱིད་ཡོང་ཡག་ཅིག་ད་ཅིག་ཞི་བདེ་འཛམ་བུ་གླིང་འདི་སྒང་ལ་ཞི་བདེ་ཡོང་ཡག་ཅིག་ཁྱེད་རང་ཚོ་ཚང་མ་ལོག་གི་སོ་སོ་སོའི་མི་རེ་ངོ་རེ་ཆ་ནས་ཅིག་ག་རེ་བྱེད་ཐུབ་པ་ཅིག་མི་གཅིག་གིས་རླབས་ཆེན་པོ་ད་བྱེད་ཐུབ་ཀྱི་མ་རེད་དེ། མི་གཅིག་གིས་ཅིག་དངོས་གནས་བསམ་པ་བཟང་པོ་ཅིག་གིས་འཛམ་བུ་གླིང་གི་ཞི་བདེའི་བསམ་བློ་ཞིག་འཁྱེར་བྱས། དེའི་སེམས་ཁུར་དེ་སོ་སོའི་གྲོགས་པོ་10་ལ་ཡ་སེམས་ཁུར་དེ་ཕ་གིར་ཁྱབ་པ་ཡིན་ན། གྲོགས་པོ་10་པོ་རེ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 ་ཡང་གྲོགས་པོ་10་གྲོགས་པོ་10་10་བྱས་འགྲོ་ཙ་ནས་མི་100་ཐམ་པ། ཨོ། མི་100་ཐམ་པ་དེ་ནས་ཕར་རྒྱ་སྐྱེད་ནས་མི་སྟོང་ཕྲག་གཅིག་སྟོང་ཕྲག་10། སྟོང་ཕྲག་100། ད་འཛམ་བུ་གླིང་གི་མི་དུང་ཕྱུར་70། བསམ་བློ་ལ་འགྱུར་བ་འགྲོ་ཡ་དེ་འགོ་མི་གཅིག་གིས་བཙུགས་དགོས་རེད་བ། དེ་ང་རང་ཚོ་ཚང་མ་ལོག་གི་ད་འཛམ་བུ་གླིང་ཞི་བདེ་ཟེར་ཡ་དེ་ཞེ་པོ་ཅིག་ཐག་རིང་པོ་རེད། ངས་ག་གེ་བྱེད་ཐུབ་ཀྱི་མ་རེད་བསམ་པའི་བསམ་བློ་དེ་མ་བཞག་བྱས། བསམ་བློ་དེ་མ་བཏང་བྱས། གང་ལྟར་ཅིག་ང་མི་རེད། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ནང་གི་མི་གཅིག་ཡིན། ངས་ང་རང་གི་ངོས་ནས་ཅིག་སེམས་ལྷོད་ལྷོད་ཞི་བདེ་ཡོད་པ་བྱམས་བརྩེ་ལྡན་པ་ཅིག་བྱས། ཨེ་ནི་སོ་སོའི་གྲོགས་པོ་ཚོ་ལ་དེ་འདུག་པ། ག་ཞུ་རེད་བོད་སྐད། བློ་རོགས་གྲོས་རོགས་ཟེར་ནས་མི་འདུག་འོ་ད་གང་ལྟར་བསམ་ཚུལ་དེ་ཕར་འདུག་སེ་འདུག་སེ་བྱས་ནས་ད་ཁྱབ་ཡག་ཅིག་བསམ་བློ་བཏང་དགོས་རེད་བ། བྱས་ཙང་ཁྱེད་རང་ཚང་མ་ལ་བསམ་བློ་དེ་གཏོང་ཨ། ད་ག་ནང་བཞིན་གྱི་ཆོས་ལུགས་མཐུན་སྒྲིལ་ལ་དྭགས་ལ་ཡག་ཐག་ཆོད་རེད། ད་དུང་ཡིན་ན་ཡང་ཆོས་ལུགས་མཐུན་སྒྲིལ་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་དེའི་དེ་དངོས་གནས་ཅིག་ཐུགས་མཐུན་ཁྲིམས་གཙང་ཡོང་ཡ་ད་ལྟའི་ཡག་ཐག་ཆོད་ཡོད་ལ། ད་དུང་ཡིན་ནའི་ཡག་པོ་བྱུང་ཡ་ཚང་མ་ལ་ཁྱེད་རང་བསམ་བློ་ཡག་པོ་གཏོང་རོགས་གྱིས། ད་དེ་ནས་དུས་ཚོད་ཟེར་མཁན་དེ་ག་དུས་ཡིན་ནའི་ཁོ་འགྲོ་བསྡད་ཀྱི་ཡོད་རེད། འདུས་བྱས་ཐམས་ཅད་མི་རྟག་པ། དུས་ཟེར་དེ་སྐད་ཅིག་ཀྱང་མི་སྡོད་པ་འགྲོ་བསྡད་ཀྱི་རེད། འདས་པ་ཟེར་དེ་སྐྱག་ལོག་རྒྱག་ཡ་ཡོད་མ་རེད། ད་མ་འོངས་པ་ཟེར་དེ་ག་འདྲས་བྱུང་དང་མ་ཡོང་ང་ཚོའི་ལག་པར་ཡོད་རེད། དེ་འདྲ་ཡིན་དུས་ད་མ་འོངས་པའི་རེ་བ་རྒྱག་ས་དེ་ཁྱེད་རང་ཚོ་སློབ་གྲྭ་སྤུ་གུ་དེ་ཡི་དེ་མ་འོངས་པའི་རེ་བ་རྒྱབ་ས་རེད། ཁྱེད་རང་ཚོས་སློབ་སྦྱོང་ཡག་པོ་ཞིག་བྱས། ཤེས་སོང་ཨ། ཨེ་ནི་བོད་ལ་ད་བོད་པའི་ད་ཅིག་རིག་གཞུང་ཟེར་ལབ་ཆོག་གི་རེད། གང་ལྟར་སེམས་ཁམས་རིག་པ་དང་ཨེ་ནི་ལྟ་གྲུབ། ཨེ་ནི་ཚད་མ་རིག་པ། ད་ཧ་ལམ་བོད་གཅིག་པོ་ལ་མ་གཏོགས་ཡོད་མ་རེད་ད། ཤེས་སོང་ཨ། སྔ་མོ་ནཱ་ལེནྡྲ་ནས་བྱུང་བ་རེད། ནཱ་ལེནྡྲ་ནས་དེ་འདྲའི་གི་ད་ཤེས་བྱའི་རྣམ་གྲངས་བརླིང་པོ་རྒྱ་ཆེན་པོ་ཟབ་པོ་ཟབ་ཅིང་བརླིང་བ་ཅིག་ཡོད་བསྡད་པ་དེ་ཚོའི་གྲས་དེ་ང་ཚོ་བོད་སྐད་ནང་ལ་ཡོད་རེད་ལ། བདག་པོ་རྒྱག་མཁན་དེ་ང་ཚོ་བོད་པ་རེད་ཤག་ཤེས་སོང་ཨ། ཁྱེད་རང་ཚོ་བོད་སྐད་ལ་དོ་སྣང་ཡག་པོ་བྱེད་དགོས་རེད། ཁྱེད་རང་ཚོ་ལ་དྭགས་ཚོས་ཅིག་ཕྱག་འཚལ་ཕྱག་འཚལ་སྐྱབས་སུ་མཆི་ཟེར་ཡག་ཅིག་ལབ་བྱས་ཨེ་དེ་བོད་སྐད་ཏོག་ཙམ་བསླབ་དགོས་རེད། ཤེས་སོང་ཨ། བོད་སྐད་ཏོག་བོད་ཡིག་དེ་ཚོ་ཡག་པོ་ཀློག་ཤེས་པ་བྱས། ཤེས་སོང་ཨ། ཨེ་ནི་ཕྱག་འཚལ་ཕྱག་འཚལ་བླ་མ་མཁྱེན་བླ་མ་མཁྱེན་ཟེར་ལབ་པ་དེ་དོན་དག་ཚང་གི་རེད། གཞན་བོད་ཡིག་ཀློག་མ་ཤེས་པ་བྱས་ཨེ་ནི་བླ་མ་མཁྱེན་ཕྱག་འཚལ་ཕྱག་འཚལ་ཟེར་ལབ་ན་ཞེ་དྲག་རང་ལྗིད་ཁོག་ཡོད་མ་རེད། ད་རེས་ང་དེ་སྐྱེས་སྒང་ལ་ཡ། ད་ངའི་གྲོགས་པོ་དེ་འདྲས་དང་། ཅིག་གིས་ད་གང་ལྟར་ངོ་ཤེས་པ་དེ་འདྲས་འཛམ་བུ་གླིང་ས་ཆ་མང་པོ་ཅིག་ནས་ང་ཡང་ཨེ་ནི་Happy Birthday ཟེར་ནས་ཡིག་འབྱོར་ཡོང་གི་འདུག་ད་ཅིག་ངས་གཅིག་དང་གཉིས་ཀྱི་ཅིག་ཡིག་ལན་བྲིས་ཡ་དུས་ཚོད་ཞིག་གང་མི་འདུག་ལ། ཡིན་མིན་ཅིག་དགོས་ཡ་ཟེར་མཁན་མི་འདུག་ང་དེ་ཅིག་ངའི་སྐྱེས་སྐར་ཉིན་མོ་དེ་དངོས་གནས་དགའ་པོ་བྱས་བྱས་ཨེ་ནི་འཚམས་འདྲི་བྱེད་མཁན་ཚང་མ་ལོག་ལ་ཡ་ང་ཐུགས་རྗེ་ཆེ་ཟེར་གྱི་ཡིན། མི་གང་ག་རྡོག་རྩ་གཅིག་སྒྲིལ་བྱས་ནས་རྒྱལ་བ་རིན་པོ་ཆེ་བོད་ལ་ཕར་གདན་འདྲེན་ཞུ་བ་ཐབས་ཤེས་དེ་ང་ཚོས་བྱེད་ཡག་དེའི་ནང་ནས་གཞོན་སྐྱེས་ཚོས་བྱེད་ཡག་ང་ཚོ་དེ་ག་ད་ལོ་རྒས་ཚར་རེད། ཡིན་ན་ཡང་ཁོང་སོ་མེད་ན་ཟས་སྙིང་གི་ཟས། འགྲོ་མ་ཐུབ་ན་སྙིང་ཁོང་རུས་པའི་གཏིང་ནས་སེམས་ཤུགས་བྱས་ནས་དེ་འདྲས་བྱས་ནས་བསྡད་ཀྱི་ཡོད། དེ་ཚང་མས་རྡོག་རྩ་གཅིག་སྒྲིལ་བྱེད་དགོས་འདུག་བོད་ལ་ཕར་གདན་འདྲེན་ཞུ་བ་གི་དེ་ནི་རེ་བ་ཆེན་པོ་ཡོད། གོང་ས་མཆོག་གི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས།